ད་དེ་རིང་ང་ཚོ་སླར་ཡང་དེ་འཛོམས་ཡས་དང་ཅིག་བཀའ་མོལ་གནང་ཡས་འདྲ་བོ་དེ་ག་རེ་ཡིན་ཟེར་ན། དེ་རིང་ང་ཚོ་ཡང་བོད་ཀྱི་དཔེ་མཛོད་ཁང་ནས་དེབ་གསར་པ་ལྔ་དབུ་འབྱེད་བྱེད་ཆེད་དུ་ཨ་ནི་དེ་འཛོམས་ཡས་དེ་འདུག་སེ་ཡིན། ཨ་ནི་དེ་ཕེབས་མཁན་དང་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཐོག་མ་དེ་སྐུ་མགྲོན་པོ་ཆེན་པོ་ཆེ་ཆེ་མར་མེ། ད་དེ་རིང་དབུ་འབྱེད་བྱེད་ཀྱི་དེབ་ལྔ་དེ་འདུག་སེ་ཡིན། གཉིས་ཟེར་གྱི་སོང་ད་ཀྱང་ངས་གསུམ་ཟེར་གྱི། ད་དུས་ཚོད་མང་པོ་ལེན་མི་དགོས་པའི་ཐོག་ནས་སྙིང་བསྡུས་ཅིག་ཕར་ཞུས་བཞག་པ་ཡིན་ན། དེབ་དང་པོ་དེ་སེམས་དང་བེམ་པོ་ཟེར་དེ། ཨ་ནི་ཚན་རིག་མཁས་པ་ཨེ་ལན་ཝོ་ལེས་དང་། ད་དེ་འདྲའི་མང་པོ་ཅིག་གིས་ཚན་རིག་དང་ནང་ཆོས་འབྲེལ་ཡོད་སྐོར་ལ་གསུངས་བཞག་པ་དེ་བོད་སྐད་ཐོག་ལ་ཕབ་བསྒྱུར་བྱས་བཞག་པ་ཅིག་རེད། དེ་ནས་གཉིས་པ་དེ་བཙན་བྱོལ་བོད་མིའི་ཤེས་རིག་བཞུད་ལམ་ཟེར་དེ། ཉེ་ཆར་ཨ་ནི་སློབ་ཟུར་ཁག་གིས་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཅིག་ཕུལ་བྱས་པའི་སྐབས་ལ་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་དེ་འདྲའི་གི་སློབ་གྲྭའི་ལོ་རྒྱུས་ཀྱི་དེབ་ཅིག་ཕྱོགས་བསྡུས་བྱེད་རོགས་རེ་བ་བྱས་པ་ནང་བཞིན་ང་ཚོ་གཙོ་བོ་ཤེས་རིག་ལས་ཁུངས་ཀྱིས་བཏོན་བཞག་པ་དེ་ཚོ་ལ་བསྡུར་ཡས་དང་དེ་ག་ནང་བཞིན་གྱི་ཨ་ནི་སློབ་ཟུར་ནང་ནས་རྒན་པ་ཉམས་མྱོང་ཡོད་མཁན་དེ་འདྲས་ཀྱི་ཡང་རྩོམ་གསར་པ་སློབ་གྲྭའི་སྒང་ལ་བྲིས་བཞག་པ་དང་དེ་འདྲས་བྱས་རྗེས་དེབ་དེ་འདུག་ས་རེད། ད་འདི་དེབ་ལྟ་བདེ་བོ་ཡང་སྙིང་རྗེ་བོ་ཅིག་ཆགས་བསྡད་ཡོད་རེད། ད་སློབ་གྲྭའི་སྐོར་གྱི་དེ་སྤྱི་བཏང་ཤེས་རིག་ལས་ཁུངས་ཀྱིས་རྒྱས་ཐག་ཆོད་དེ་འདྲས་བཏོན་བཞག་ཡོད་རེད། ད་ཡང་འདི་དེ་དེབ་ཆུང་བཟོ་འདྲ་བོ་ཅིག་འདུག་ལྟ་བདེ་བོ་ལ་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཡང་གནས་ཚུལ་གསར་པ་དེ་འདྲས་གང་ལ་གང་འཚམ་འདི་ན་ཡོད་རེད། ད་ང་ཚོས་སྐྱབས་བཅོལ་དུ་སླེབས་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཙོ་བོ་གནང་ཡ་ཅིག་དང་། ཕྱག་ལས་གལ་ཆེ་ཤོས་འདི་ད་སློབ་གྲྭ་བཙུགས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ནས། སློབ་གྲྭ་འདུག་སེ་ཚགས་ཚུད་པ་ཅིག་དང་པོ་ནས་བཙུགས་པའི་བཀའ་དྲིན་ལ་བརྟེན་ནས། ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ནང་གི་ལས་བྱེད་ཡིན་ན་རེད། དེ་མིན་པའི་གི་ཚོགས་པ་ད་འདྲ་མི་འདྲ་ནང་ལ་ཡོད་མཁན་གྱི་ལས་ཀྱི་སྣེ་མོ་བ་མང་ཆེ་བོད་པའི་གི་ད་སྒྲིག་འཛུགས་འོག་གི་སློབ་གྲྭ་དེ་ཚོ་ནང་ནས་ཐོན་བཞག་པ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་འདིའི་ནང་ལ་འཁོད་བསྡད་པའི་སློབ་གྲྭ་ཁག་གི་ལོ་རྒྱུས་དེའི་ནང་ནས་ཁ་སང་བརྟན་བཞུགས་ལ་བཅར་མཁན་གྱི་སློབ་ཟུར་དེ་གྱད་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་ང་དམིགས་བསལ་བ་འདི་ནང་ཚུད་བསྡད་ཤག་དེ་ག་འདྲས་ཆགས་རེད་ཟེར་ན། བོད་ནས་ཚུར་ཡོང་ནས་ཕྱོགས་གཅིག་ནས་བོད་ནས་རྒྱ་མི་སླེབས་ནས་ཨ་ནི་བཙན་གནོན་བཏང་བ་དེ་གང་ལ་གང་འཚམ་ཅིག་ཚོར་ཡོད་རེད། ད་རྒྱས་པོ་ཤེས་ཀྱི་མེད་ན་ཡང་ཚོར་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ཡིན་ན་ལོ་ཆུང་ཆུང་རེད་དེ། ཡིན་ན་ཡང་ཅིག་དངངས་སྐྲག་བྱུང་བསྡད་པ་དང་རྒྱ་མི་དེད་བསྡད་པ་དེ་འདྲས་ཕྲ་ལ་ཕྲན་བུ་ཡོང་གི་འདུག་བ། དེ་ནས་སྐྱབས་བཅོལ་དུ་སླེབས་ནས་ལས་སླ་བོ་ཅིག་ཟ་ཆོག་ཆོག་འཐུང་ཆོག་ཆོག་ཅིག་ཡོད་མ་རེད། མང་ཆེ་བ་ལམ་བཟོ་ལ་བཏང་ནས། དཔེར་ན་ང་ཚོ་བཟོ་འདྲ་བོ་ཡིན་ན་ད་ལྟ་སིམ་ལ་གི་འཁྲིས་ཀྱི་ནར་ཀན་ཌ་ཞེས་འདི་ལ་བཏང་ནས་ཚུར་རྒྱ་ཤོག་གསུམ་བཞི་ཅིག་ཡོད་རེད། དེ་བྱས་ནས་ཨ་ནི་ཕ་མ་དེ་ཚོ་ལམ་ཁ་བཟོ་བའི་སྐབས་ལ་ད་ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ལམ་ཁའི་འཁྲིས་དེ་ལ་བཞག་བཞག་རེད། ད་དེང་སང་སྐུ་ལུས་དེ་འདྲ་འདུག་བ། གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་དཀའ་ལས་བརྒྱབ་ཡོད་རེད་མ་གཏོགས་དེ་འདྲའི་སྐྱིད་པོ་ཞེ་པོ་ཅིག་བྱས་ནས་སླེབས་བསྡད་ཆོག་ས་གལ་གི་མ་རེད། དངོས་གནས་ཚང་མས་མཁྱེན་མཁྱེན་པ་རེད། བོད་ནས་ཚུར་ཡོང་དུས་ད་མ་ས་མ་རེད་ཟེར་འདུག་བ་ལ། མི་མང་པོ་ཞེ་པོ་ཅིག་ཚ་བ་མ་འཕྲོད་ནས་ཤི་བ་དང་དེ་འདྲའི་ད་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་དཀའ་ངལ་མང་པོ་ཅིག་སྐྱབས་བཅོལ་དུ་སླེབས། ལམ་བཟོ་རྒྱུག་དགོས་ཡས། སློང་མོ་རྒྱབ་དགོས་ཡས། ད་དེ་འདྲའི་མང་པོ་ཅིག་གི་དཀའ་ངལ་གདོང་ལེན་བྱས་ནས་ཨ་ནི་རིམ་པས་རིམ་པས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཕ་མ་དེ་ཚོ་སོ་སོ་ཕྲུ་གུ་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་ནས། ད་དེ་ལོ་རྒྱུས་རིང་པོ་ཡོད་རེད། ཐོག་མ་དེ་བ་སླེབས་ཡོང་དུས་ད་ལྟ་རྒན་བསྟན་འཛིན་ལགས་ཀྱི་ངག་རྒྱུན་ལོ་རྒྱུས་དེའི་ནང་ལ་རྒྱས་པོ་བྲིས་ཡོད་རེད། བྱས་རྗེས་ཐོག་མ་དེ་བ་ཡོད་མ་རེད། ད་དེ་དུས་སྐྱབས་མགོན་རིན་པོ་ཆེ་ད་ལྟ་ནང་བཞིན་གྱི་ད་ལྟ་ཟེར་དགོས་རེད། ད་དུས་ཕྱིས་ནང་བཞིན་གྱི་མཛད་འཕྲིན་ཡོད་མ་རེད། དེ་བྱེད་དུས་ཨ་ནི་སློབ་ཕྲུག་མང་པོ་ཅིག་ཕ་མས་ཀྱིས་ཡར་ཕུལ། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། བོད་ཀྱི་དཔེ་མཛོད་ཁང་ལ་ད་ལྟ་སྐུ་གསུང་ཐུགས་རྟེན་ཡོད་འདུག་བ། དེ་གྱད་ད་བོད་པ་ཚོ་འཁྱེར་ཡོང་རྒྱུ་རེད་བ། མང་པོ་ཅིག་དེ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ། ཨ་ནི་སྤུ་གུ་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ད་ཚང་མས་མ་རེད། ད་མང་ཆེ་ཅིག་སྤུ་གུ་དེ་གྱད་སྐྱབས་མགོན་རིན་པོ་ཆེ་ལ་ཕུལ། དེ་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བཞག་པའི་སྐུ་གསུང་ཐུགས་རྟེན་མང་པོ་ཅིག་ད་བོད་ཀྱི་དཔེ་མཛོད་ཁང་ལ་འདི་མ་ཟུར་དུ་བཙུགས་ནས་ཚང་མས་ཀྱི་ལྟ་ཡས་མཐོང་ཡས་ཡོད་པ་ཅིག་བཟོས་ནས་འདི་ ཕྱག་མཆོད་འབུལ་བྱེད་དང་སློབ་གཉེར་བྱེད་ས་ཅིག་བཟོས་ནས་འདི་གནང་། ཨ་ནི་སློབ་ཕྲུག་དེ་གྱད་ཡར་ཕུལ་ཡོང་། དེ་ཚོ་རིམ་པས་རིམ་པས་སློབ་གྲྭ་ཁག་ལ་བཏང་། དཔེར་ན་ཆ་བཞག་ན་སློབ་ཕྲུག་སྡེ་ཚན་དང་པོ་གཅིག་སླེབས་ནས་ཡར་མར་བྱས་ནས་ཐབས་ཤེས་རེ་བྱས་ནས་ད་དུ་བ་ཡར་མར་དུས་ཁང་པ་དམིགས་བསལ་ཡོད་མ་རེད། སློབ་གྲྭ་དམིགས་བསལ་ཡོད་མ་རེད། དེ་འདྲ་ཅིག་ནང་ལ་བཏང་། དེ་འདྲ་ཅིག་ནས་ཡང་གསར་འགྱུར་འདྲ་བོ་ཅིག་སླེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ཡང་བསྐྱར་སྤུ་གུ་སྡེ་ཚན་མང་ཐག་ཆོད་ཅིག་སླེབས་ཤག་ཡར་ཞུས་ཡོང་དུས་ཨ་ནི་ཕར་ཚིག་ཚུར་ཚིག་ཅིག་ད་ག་པར་བཞག་དགོས་རེད་འདུག་ཟེར་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ཚིག་ཚུར་ཚིག་ཅིག་སྐུ་མདུན་མདུན་ད་ག་རང་ལ་འདི་གདན་ཆེན་པོ་ཅིག་བཏིང་བཞག་ཡོད་ས་རེད་བ། ད་འདི་འཁྱེར། གདན་འདི་མར་འཁྱེར་ནས་སྤུ་གུ་འདི་ཅིག་ཕྱེད་ཀ་འདི་འདི་སྒང་ལ་གདན་འདྲ་བོ་ཅིག་ཕྱེད་ཀ་འདི་ཀམ་པ་ལི་འདྲ་བོ་ཅིག་འདུག་སེ་ལྟེབ་རྩེག་བརྒྱབ་ནས། ད་འདི་སྒྲུང་ཚང་མ་རྒན་བསྟན་འཛིན་ལགས་ཀྱི་འདི་ན་ཡོད་རེད། ད་དེ་མིན་པའི་དེབ་མང་པོ་ནང་ཐོན་ཡོད་རེད། བྱས་ཙང་ང་ཚོ་དཀའ་ལས་ཞེ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་དཀའ་ལས་ཞེ་པོ་བསྐྱོན་ཡོད་རེད། ང་ཚོ་རྒན་པ་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ཨ་ནི་དུག་ལོག་མེད་པ་ཅིག་ཀམ་པ་ལི་སྡོད་ས་མེད་པ་བྱས་ནས་རྡ་ཤོད་དེ་བ་ལ་སློང་བརྒྱབ་ནས་ཨ་ནི་ཀམ་པ་ལི་ཐབས་ཆག་དེ་འདྲ་མང་པོ་སྤྲད་པ་དེ་འདྲས་ད་དཀའ་ངལ་མང་པོ་བརྒྱབ་བཞག་པ་དེ་ཚོ་ལོ་རྒྱུས་ཡོད་རེད། བྱས་ཙང་དེའི་སྐབས་ཀྱི་ད་ཡོང་བསྡད་མཁན་དེ་ཚོ་གིས་བོད་ཀྱི་གནས་ཚུལ་ཕྲ་ལ་ཕྲན་བུ་ཅིག་ཤེས། རྒྱ་གར་ནང་སླེབས་ནས་དཀའ་ངལ་ཕྲ་ལ་ཕྲན་བུ་ཅིག་དངོས་སུ་མཐོང་། དཔེར་ན་ང་ཚོ་བཟོ་འདྲ་བ་ཡིན་ན་སློབ་གྲྭ་འགྲོ་དུས། སློབ་གྲྭ་ལོ་གསུམ་སླེབས་ནས་མའོང་ཊ་བུ་སློབ་གྲྭ་ཕྱིན་པ་རེད། ང་ཚོ་སློབ་གྲྭ་ལོ་གསུམ་བཞི་ཕྱིན་ཚར་བའི་རྗེས་ལ་ཡང་ཕ་མ་ག་པར་ཡོད་ཧ་གོ་གི་ཡོད་མ་རེད་མང་ཆེ། ཨ་ནི་རིམ་པས་རིམ་པས་རྩད་གཅོད་རེ་བྱུང་རེད་མ་གཏོགས་ག་གེ་ཡོད་མ་རེད། ད་ཁ་ལག་ཡ་ད་ཨ་མི་རི་ཀའི་སྐྱོབ་གསོ་རེད་བ། སྣུམ་ཅིག་སྤྲད་ཀྱི་རེད། ཨ་ནི་འདི་སྤྲད་ཀྱི་རེད། ག་རེ་ཟེར་དགོས་རེད། དེ་མ་རྒན་ཐག་བཞག་ཆོག་ཅིག་འདུག་བ། འོ་དེ་ནང་ཕྱེད་ཀ་དྲང་པོ་བཤད་ན་འབུ་རེད། འབུ་གཤོག་པ་ཡོད་དེ་ངས་ཟོ་རུ་ཞིག་འདུག་བ། དམར་པོ་འདི་རེད། ད་མིག་བཙུམ་ནས་ཟ་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། འོ་དེ་ཚོ་ཅིག་ག་རེ་ཟེར་རེད། དཀའ་ངལ་མེད་པ་དེ་འདྲ་ཡག་པོ་ཞེ་པོ་ལས་སླ་པོ་ཞེ་པོ་ཅིག་བྱས་ནས་བྱུང་བཞག་ཆོག་ཅིག་མ་རེད། ཡིན་ན་ད་དུས་དུས་ཁྲ་ཁྲ་ཟིང་ཟིང་དང་མགོ་ཡེངས་ས་དང་དེ་འདྲ་ཅིག་ག་མེད་པའི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་ཞེ་པོ་སྦྱང་གི་རེད་དུས་དུས། དཔེར་ན་ང་ཚོ་མའོང་ཊ་བུ་གི་ལོ་རྒྱུས་བཤད་པ་ཡིན་ན། ག་པར་འགྲོ་ན་དེབ་ལག་པ་མ་འཁྱེར་མཁན་གྱི་སྤུ་གུ་གཅིག་ཀྱང་ཡོད་མ་རེད། གསང་སྤྱོད་འགྲོ་ན་དེབ་འཁྱེར་འགྲོ་གི་རེད་ད། རྒྱ་གླུ་བཏང་དུས་དེབ་འཁྱེར་ནས་བསྡད་ཀྱི་རེད། ད་སྦྱང་སྟངས་ཤེས་ཀྱི་ཡོད་མ་རེད་སྙིང་རྗེ། ཨ་ནི་མཚན་དེ་བ་ལ་ང་དྲན་གྱི་འདུག་རྒྱང་ཁར་འགྲོ་མྱོང་། ད་རྒྱང་མི་མཚན་ལ་སྤུ་གུ་ཚང་མ་ཉལ་དུས་གློག་བསད་བཞག་རེད་བ། གློག་བསད་དུས་དེ་ནས་མར་ཐོན་བྱས་ནས་ས་ཁྲ་བྲིས་ལ། ཅིག་གློག་དེ་འདྲ་ཡོད་རེད་བ། ཐག་རིང་པོ་ནས་གསལ་ལ་མ་གསལ་མཐོང་དེ་དེ་འདྲའི་འོག་ལ་བསྡད་ནས་སློབ་སྦྱོང་སྦྱང་དེ་འདྲ་རེད། དཀའ་ལས་ཞེ་པོ་བྱུང་ཡོད་རེད། ད་ངས་གཅིག་གཉིས་འདི་ཞུ་དགོས་ཡ་གལ་མི་འདུག་སྟེ། གང་ལྟར་ཨ་ནི་མི་རབས་དེའི་གི་སྐབས་ལ་དེ་འདྲའི་གི་དཀའ་ངལ་ཅིག་མཐོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་གནང་ནས་ལམ་སྟོན་བྱས་བསྡད་ས་འོག་ལ་ཐད་ཀར་འགྲོ་ཡས་ཅིག་རག་དེ་འདྲ་བྱས་རྗེས་ནས་ད་ཨ་ནི་དེང་དུས་ཀྱི་ད་ཡག་ཉེས་ལ་མ་ལྟོས་པའི་སློབ་གྲྭ་དེང་དུས་ཀྱི་སློབ་གྲྭ་ནང་ལོགས་ལ་ད་ཨིན་ཇི་ལ་སོགས་པ་གི་དེང་སང་གི་སློབ་ཚན་མང་པོ་ཅིག་སྦྱང་ཡས་ཀྱི་གོ་སྐབས་ཀྱི་རག་དེ་འདྲ་བྱས་ནས་ཨ་ནི་གནའ་སྔ་མའི་གི་སྲོལ་རྒྱུན་གྱི་སྦྱང་ཡས་དེ་ཚོ་དེ་དུས་སློབ་གྲྭ་ཁག་ཚང་མ་ལ་ཆོས་སྐད་ཡོད་རེད། བོད་པའི་སྐད་དང་ཡི་གེ་ལ་དོ་སྣང་ཆེན་པོ་ཞེ་དྲག་ཡོད་རེད། འོ་དེ་འདྲ་བྱེད་དུས་གཉིས་ཀ་ཤེས་མཁན་ཅིག་ཆགས་ནས་མང་ཆེ་ཡག་པོ་ཅིག་གཟིགས་དང་། དེང་སང་རྒན་པ་རྒན་པ་ད་ང་ཚོའི་ལོ་ཚད་བཟོ་འདྲ་མང་ཆེ་གི་དེ་འདྲ་ད་བྱ་འདབ་གཤོག་གཉིས་ལྡན་བཟོ་འདྲ་བྱས་ནས་ཡག་པོ་ཞེ་པོ་ཆགས་ཡོད་རེད། འདུག་སེ་འགན་འཁྱེར་ནས་བོད་མི་སྒྲིག་འཛུགས་ཧྲ་ཐག་ཐག་ཆགས་ཡོད་དེ་འགན་མང་ཆེ་ད་འཁྱེར་ཡོད་རེད། ཁོང་ཚོ་འཁྱེར་ཡོད་རེད། བཀའ་བློན་ནས་བྱས་ནས་ད་དེ་འདྲ་མ་བྱས་ནས་འཁྱེར་ཡོད་རེད། དེ་བྱེད་དུས་ཁོང་ཚོ་གིས་ད་དེ་འདྲས་ཀྱི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་ཉམས་མྱོང་དང་ཅིག་གི་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་པ་ཡིན་ཙང་དེ་འདྲས་ཀྱི་སེམས་ཤུགས་འདི་ད་མུ་མཐུད་ནས་བསྡད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལོ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཅིག་ལ་ཕུལ་བྱས་རེད་བ། བྱེད་དུས་དེ་འདྲས་རེད། དེ་འདྲས་ཡིན་དུས་ད་འདི་ནང་ལ་སློབ་གྲྭ་ཁག་གི་ལོ་རྒྱུས་གང་ལ་གང་འཚམ་ཡོད་རེད་དེ། ད་ད་ལྟ་འདིའི་སྒང་ལ་ད་དུང་རིམ་པས་རིམ་པས་འདི་ནང་མ་ཚང་མེད་པ་དེ་ག་ལེ་ག་ལེ་ཁ་བསྐང་རོགས་བྱས་ཟེར་ལབ་བྱས་ནས་གོ་སྒྲིག་ཚོགས་ཆུང་གིས་ང་ཚོ་དངུལ་ཕལ་ཆེར་འབུམ་5་ཡིན་ན་གཅིག་ཡོད་རེད། གནང་ཡོད་རེད། དེ་ང་ཚོ་ལམ་སང་བྱེད་ཐུབ་ཡས་དེ་ཁག་པོ་རེད་དེ། གང་ལྟར་དེ་འདྲའི་དངུལ་ཅིག་འདུག་སེ་གནང་བྱས་བྱས་འདི་ཡང་གནད་འགག་ཆེན་པོ་ཅིག་ཆགས་འདུག་བསམ་གྱི་འདུག་དཔེར་ན་ད་ལྟ་གནས་ཚུལ་གཅིག་མ་བརྗེད་གོང་ལ་ད་ཤེས་མཁན་གཅིག་ཤེས་ཀྱི་རེད་དེ་མང་པོ་མཁྱེན་གྱི་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་བོད་པའི་སྤུ་གུ་འདི་གྱད་ལ་སློབ་སྦྱོང་སྦྱང་ས་སློབ་གྲྭ་གཅིག་ལ་བཏང་དགོས་འདུག་ཟེར་དུས་ནེ་རུ་གིས་འདི་གལ་ཡོད་མ་རེད། ཁྱེད་རང་ཚོ་སློབ་ཕྲུག་ག་ཚོད་ཡོད་དུས་འཁྱེར་ཤོག་ཟེར། ཁྱེད་རང་ཚོ་བོད་པའི་སྤུ་གུ་གཅིག་རྒྱ་གར་གྱི་སློབ་གྲྭ་གཅིག་ནང་ལ་བཏང་ན་ད་དུང་ཁྱེད་རང་ཚོ་སྤུ་གུ་རྫོགས་འགྲོ་གི་རེད། འདང་གི་མ་རེད་ཟེར། དེ་སློབ་གྲྭ་བཏང་ཡང་དཔེ་ལས་སླ་པོ་རེད་ཟེར། དེ་འདྲའི་བཀའ་གནང་འདུག་དེ་འདྲའི་བཀའ་གནང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དེ་འགྲིག་གི་མི་འདུག་ང་ཚོ་བོད་པ་ཚོ་ལ་སློབ་ཕྲུག་བོད་པའི་སློབ་ཕྲུག་ཚོ་ལ་སློབ་སྦྱོང་སྦྱང་ས་སློབ་གྲྭ་ཟུར་དུ་དགོས་ཀྱི་འདུག་སོ་སོའི་ཆོས་དང་རིག་གཞུང་ཨ་ནི་དེང་དུས་ཀྱི་སློབ་སྦྱོང་ཆ་ཚང་སྦྱང་ས་ཟུར་དུ་དགོས་ཀྱི་འདུག་ཞུས་ནས་ཨ་ནི་སློབ་གྲྭ་ཟུར་དུ་བཙུགས་པ་དེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ལྟ་གང་ལ་གང་འཚམ་གྱི་ག་རེ་ཟེར་དགོས་རེད། ད་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་སང་གི་ཤེས་ཡོན་ཡོད་དེ་མང་པོ་ཅིག་ཐོན་ཡོད་དེ་དེ་འདྲའི་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ག་རེ་ཟེར་དགོས་རེད། བོད་པའི་གི་སློབ་གྲྭའི་གི་ལོ་རྒྱུས་དེ་ཚོ་ཀློག་ཡ་དཔེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་འདི་ལོ་རྒྱུས་འདི་དཔེ་མ་སྲིད་གལ་ཆེན་པོ་རེད། འདི་ཅིག་བཤད། ད་དེ་ནས་འདི་བཤེས་པའི་སྤྲིངས་ཡིག་གི་འགྲེལ་པ་དོན་གསལ་ཟེར་ཡས་འདི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་བརྩམས་བཞག་པ་ཅིག་རེད། འདི་ཨིན་ཇི་བོད་ཀྱི་དཔེ་མཛོད་ཁང་ནས་ཆ་ཚང་བཏོན་ཡོད་རེད། རྒྱས་པོ་ཅིག་བཏོན་ཡོད་རེད། དེ་ནས་འདི་ད་ལྟ་བོད་ཡིག་སྒང་ལ་བྱས་རྗེས་ད་འདི་ཁོ་ང་འགན་འཛིན་ཡིན་པའི་ཆ་ནས་ང་རང་སྒེར་གྱི་མཐོང་ཚུལ་དང་ ཉམས་མྱོང་དེ་འདྲའི་ཐོག་ཁྱད་པར་འགྲོ་གི་རེད་བ། དེ་འདྲ་བྱེད་དུས་ང་བཤེས་སྤྲིང་དེ་ལ་དམིགས་བསལ་གྱི་དགའ་བོ་ཞེ་པོ་ཅིག་ཡོད། ང་རང་གིས་ཐེངས་མང་པོ་ཀློག་མྱོང་། མི་ལ་ཁྲིད་མྱོང་། བྱེད་དུས་དེར་འགྲེལ་པ་དཔེ་དེ་མང་པོ་ཞེ་པོ་ཅིག་ཁ་སང་འགྲེལ་པ་ག་ཚོད་ཡོད་མེད་ཅིག་ལྟ་ཤོག་ཟེར་དུས་ཕལ་ཆེར་ག་ཚོད་ཡོད་ན་ད་གྲངས་ཀ་དྲན་གྱི་མི་འདུག་མ་གཏོགས་40་50་ཅིག་འདུག་བསམ་སོང་འགྲེལ་པ། ད་དེའི་ནང་ནས་ཁ་ཤས་ཅིག་ལྟ་བདེ་བོ། ཅིག་ཧ་ཅང་གི་རྒྱས་པོ་མེད་པ་ལྟ་བདེ་བོ་དེ་འདྲའི་ཁ་ཤས་བྱུང་ན། ཨ་ནི་ང་ཚོ་ཕྱག་དཔེ་ཁྲིད་མཁན་དེ་ཚོ་གིས་དེ་འདྲའི་ཅིག་སྒང་ནས་ཁྲིད་ཐུབ་ན། ཆོས་དང་འཇིག་རྟེན་གཉིས་ཀ་ཡོད་བསྡད་མཁན། ཨ་ནི་བརྗོད་གཞི་འདྲ་མི་འདྲ་ཚང་མའི་སྒང་ལ་ཡོད་བསྡད་མཁན། ཡག་པོ་ཞེ་པོ་ཅིག་འདུག་བ། ཁོ་རྒྱས་པོ་ལ་མར་བཀའ་གནང་བ་ཡིན་ཙང་། ཆོས་དང་འཇིག་རྟེན་གཉིས་ཀ་དགོངས་པ་བཞེས་ནས་བཀའ་གནང་ཤོག་ཆོག་ཅིག་ཡིན་ཙང་ཡག་པོ་ཞེ་པོ་ཅིག་འདུག་དེ་འདྲ་བྱེད་དུས་ད་འདི་ང་ཚོས་ཅིག་བརྒྱབ་རེད། ད་ག་ནང་བཞིན་ད་ལྟ་གཞན་པ་ཡང་འགྲེལ་པ་ཅིག་ཕལ་ཆེར་ད་ལྟ་ཁྱབ་བསྒྲགས་བྱས་ཚར་ཡིན་ན་དྲན་གྱི་མི་འདུག་ཅིག་ཡོད་རེད། འོ་དེ་བྱེད་དུས་འདི་ཡང་རྣམ་པ་ཚོ་གིས་ང་ཚོ་འདི་དེབ་པར་བརྒྱབ་བྱས་འདུག་བཞག་བཞག་ཡོད་ཟེར་མཁན་མ་རེད། འདི་ཀློག་ཡས་ཡིན་ཙང་ཐུགས་སྣང་གནང་རོགས་གནང་ཟེར་ཡས་ཅིག་བྱས། ད་དེ་ནས་ད་ལྟ་དེབ་གསུམ་པ་འདི་བཙན་བྱོལ་བོད་ཀྱི་བུད་མེད་རྩོམ་པ་པོའི་བརྩམས་ཆོས་ལ་དཔྱད་པ་ཟེར་ཏེ། འོད་ཟེར་སྐྱིད་ཀྱིས་བརྩམས་གནང་བ་ཅིག་ད་ལྟ་མོ་རང་དངོས་སུ་དེ་དྲ་ཐོག་ལ་ཕེབས་ནས་དེའི་སྐོར་ལ་བཀའ་གནང་གི་རེད། བྱེད་དུས་ངས་དེ་རྒྱས་པོ་དེ་འདྲ་ཞུ་མི་དགོས་བྱས། དེ་ནས་ད་ལྟ་དེབ་གལ་ཆེ་བ་ཅིག་ངའི་མི་ཚེ་ཟེར་ཏེ། ད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱི་དེབ་འདི། ད་དེབ་འདི་མཐོང་ཡོང་དུས་ང་རང་འདོད་པ་ཁེངས་པོ་ཞེ་པོ་ཅིག་ཡོང་གི་འདུག་གང་ཡིན་ཟེར་ན། སྐུ་ངོ་དམ་པ་འདི་ལོ་མང་པོ་གོང་ལ་སྤྱིར་བཏང་གི་སྐུ་ངོ་ཡག་པོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད་དེ། ད་ལོ་མང་པོ་གོང་ནས་སྐུ་ངོ་ཅིག་མཇལ་བའི་སྐབས་ལ་ད་སྐུ་ངོ་ཁྱེད་རང་གི་ལོ་རྒྱུས་ཅིག་ཡིན་གཅིག་མིན་གཅིག་ཅིག་བྲི་རོགས་བྱེད་ཟེར་ལབ་ནས། གཅིག་བྲི་གི་ཡོད་ད་གཅིག་བྲི་གི་ཡོད་ད་གསུངས། ཨེ་ནི་དེ་ནས་ལོ་གཉིས་ཙམ་གྱི་རྗེས་ལ་ཨེ་ནི་ཡི་གེ་ཅིག་བཏང་ཡིན། ད་སྐུ་ངོ་སྔོན་མ་བྲི་གི་ཡོད་ཟེར་ཏེ་ག་རེ་བྱས་སོང་ཟེར་དུས། འོ་ད་དེ་བྲིས་ཚར་ཡིན། བྲིས་ཚར་ཡིན། ཨེ་ནི་ཁྱེད་རང་ཚོ་ལ་མར་བཏང་ཡོང་དགོས། ཨེ་ནི་ཁྱེད་རང་ཚོས་དེ་ག་རེ་ཟེར་དགོས་རེད། དེ་ཡིག་ཚགས་ཁུངས་ལ་ཉར་བསྡད་རོགས་བྱེད། དེ་འདྲ་གསུངས། དེ་པར་རྒྱབ་རོགས་བྱེད། དེ་ཅིག་ཅིག་མི་མང་པོ་གིས་ལབ་ཡས་དེ་དེ་གསུང་གི་མི་འདུག་བ། དཔེ་དེ་རེད། གཉོམ་ཆུང་ཡ་རབས་ཅིག་ཡོད་རེད། དེ་བྱེད་དུས་ཨེ་ནི་སྐུ་ངོ་ལ་ད་དེ་ང་ཚོ་ཡིག་ཚགས་ཁུངས་ལ་ད་ཉར་ཆོག་གི་རེད་དེ། ངས་གཙོ་བོ་ཡིག་ཚགས་ཁུངས་ལ་ཉར་ནས་བཞག་ཡས་མེད། ཡིག་ཚགས་ཟེར་མཁན་དེ་བདག་པོ་རྒྱབ་ཐུབ་མེད་དང་ཨ་ནི་མི་ལ་བཀྲམ་ཐུབ་མེད་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ལྕགས་ཟིང་པོ་རེད། དེ་དེབ་རང་བཏོན་ཡས་ཆོག་མཆན་གནང་རོགས་གནང་། དེབ་རང་པར་རྒྱག་གི་ཡིན་ཞུས་ཡིན་པ། འོ་ད་དེ་ཁྱེད་རང་ཚོས་ཕུལ་ཚར་ཡིན། ཁྱེད་རང་ཚོས་དེབ་རྒྱབ་གི་ག་རེ་བྱེད་ཀྱི་ཡིན་ན་འགྲིག་གི་རེད་ཟེར་ལབ་ནས། ཨ་ནི་ང་ཚོས་དེ་སྔ་ཕྱི་ཞུ་དག་མང་པོ་བཏང་རེད། ཨིན་ཇི་དེ་ཞུ་དག་མང་པོ་བཏང་ནས་ཨ་ནི་ཨིན་ཇི་དེ་རྒྱབ་ཐུབ་པ་བྱས། རྒྱབ་པ་མ་ཟད་སྐུ་ངོ་དེ་ཕེབས་པའི་སྐབས་ཅིག་ལ་ང་ཚོ་པའི་ཚོགས་ཁང་དེ་ཏག་ཏག་མི་ཡོད་པ་བྱས་བྱས། ལྷག་པར་དུ་ད་ལྟ་གཞུང་ཞབས་ཀྱི་ད་དྲུང་ཆེ་ཆུང་ལ་སོགས་པ་མང་པོ་ཞེ་པོ་ཅིག་དེ་ཉིན་མོ་དེ་ཕེབས་ཡོད་རེད། ད་སྐུ་ངོ་ཚང་མ་ཐུགས་རྒྱུས་ཡོད་ཙང་། དེ་ཕེབས་ནས་ཡག་པོ་ཞེ་པོ་ཅིག་བྱུང་སོང་། འདོད་པ་ཁེངས་པོ་ཞེ་པོ་བྱུང་སོང་། ད་དེའི་རྗེས་དེ་ལ་ང་ཚོ་འདི་བོད་བསྒྱུར་ཞུ་གི་ཡིན་ད་ཟེར་ལབ་ནས། འོ་ད་དེ་ཡག་པོ་ཞེ་པོ་ཡོང་ས་རེད་གསུངས་རེད་སྐུ་ངོ་གིས། བྱས་ཙང་འདི་བོད་བསྒྱུར་ཞུས་ནས་དེབ་ལྗིད་ཁོག་ཚ་པོ་མཐུག་པོ་ཞེ་པོ་རེད། ད་ལས་སླ་བོ་ཡོད་མ་རེད། འདི་བོད་བསྒྱུར་ཆ་ཚང་ཚེ་རིང་ནོར་བུ་གིས་དེ་དུས་ཚོད་ཐུང་ཐུང་ཞིག་ནང་ལ། འདི་དངོས་གནས་ཧང་སང་ཡས་ལས་ཀ་བྱས་སོང་ད། བྱས་ཙང་ང་ཚོ་ཁ་ཤས་ཅིག་དེབ་འདི་འདྲའི་ཆུང་ཆུང་ཅིག་སྒང་ལ་ལོ་དང་ཟླ་བ་བསྡད་དེ་ནི་གས་ཐོན་མཐོང་ཡོང་ཡས་གས་མི་འདུག་བ། ཟུར་དུ་ཐོན་ཡོང་ཡས་ཅིག་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ཟེར་ཏེ་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལ། རེད་བ། བྱེད་དུས་ལས་ཀ་བྱེད་སྟངས་ཅིག་ལ་ཁྱད་པར་འགྲོ་གི་ཡོད་ས་རེད། ལས་ཀ་བྱེད་སྟངས་ཅིག་ལ་ང་ཚོ་ཁ་ཤས་ཅིག་གི་ལས་ཀ་བྱེད་སྟངས་དེ་ཉི་མ་གཅིག་གཉིས་ཅིག་བསྒྱུར་ཡང་དེ་འདྲའི་ལྟེབ་བརྩེགས་ཀྱང་སྦས་བཞག་བཞག་དེ་འདྲའི་གནང་གི་འདུག་དེ་འདྲའི་གནང་རྒྱུ་ཡོད་ས་མ་རེད། ད་ང་རང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། གཙོ་བོ་དེ་རྟག་པར་ཞིག་དེ་མུ་མཐུད་ནས་འགྲོ་བསྡད་ན། ཤོག་གུ་གཅིག་ཟེར་ཤོག་གུ་ཕྱེད་ཀ་ཟེར་བསྒྱུར་གི་བསྒྱུར་གི་འགྲོ་བསྡད་ན། དེབ་དེ་མཉམ་དུ་ཁོ་གི་ག་རེ་ཟེར་དགོས་རེད། འབྲེལ་བ་འདྲ་བོ་དེ་མ་བརླག་པ་བྱས། ཨེ་ནི་གནས་ཚུལ་དེབ་དེ་སྐོར་ལ་ཤེས་བསྡད་པ་དེ་མ་བརྗེད་པ་བྱས། མུ་མཐུད་ནས་འགྲོ་ཡས་ཀྱི་དེ་གནད་འགག་ཆེན་པོ་ཅིག་ཡོད་ས་རེད། དེ་མ་གཏོགས་པའི་ཏོག་ཙམ་བསྒྱུར་ཨེ་ནི་རྒྱུན་རིང་པོ་བཞག་ན་ཡང་བརྗེད་འགྲོ་གི་འདུག་བ། སྔོན་མ་གི་དེ་དེབ་མཉམ་དུ་འབྲེལ་བ་ག་རེ་ཡོད་མེད་དང་དེའི་སྐབས་ལ་དོ་སྣང་བྱས་ནས་ནང་དོན་ག་རེ་ག་རེ་བློ་ལ་ཡོད་པ་ཚང་མ་བརྗེད་འགྲོ་གི་འདུག་བ། ཕལ་ཆེར་གཅིག་བྱས་ན་དེ་འདྲས་ཀྱི་བསྒྱུར་སྟངས་དེ་བེད་སྤྱོད་བཏང་མེད་འགྲོ། གང་དེ་ག་རེ་ཡིན་མིན་གང་ཞིག་ད་ལྟ་ཁོ་རང་གསུང་གི་རེད། དེ་བྱེད་དུས་དེབ་འདི་སྐོར་ལ་ད་ཚེ་རིང་ནོར་བུ་གིས་ལྷོད་ལྷོད་བྱས་བྱས་ཨེ་ནི། ཚེ་རིང་ནོར་བུ་དང་ད་ང་གཉིས་གཉིས་ཀྱིས། སྐུ་ངོ་འདས་པོ་ཁོང་གིས་བཀྲ་ཤིས་དབང་འདུས་ལ་མཉམ་དུ་དེབ་འདི་བཟོ་བའི་བོད་ཡིག་འདི་བཟོ་བའི་སྐབས་ལ་ཡིག་འབྲི་མང་པོ་བྱས་ནས། ཨ་ནི་སྐུ་ངོ་གཤགས་ཀ་ལ་མོ་ཧ་ལམ་ཚར་བ་བཟོ་འདྲ་ཅིག་རེད། དོགས་གཅོད་བྱས་ཚང་མ་ཚར་ནས། དེ་ནས་ཉི་མ་རྒྱུན་རིང་པོ་བསྡད་མ་སོང་། དེ་འདྲ་ཅིག་ལ་སྐུ་ངོ་དགོངས་པ་རྫོགས་སོང་ང་། དེ་བྱེད་དུས་ད་འདི་དེ་རིང་འདི་སྐུ་ངོ་བཞུགས་ཡོད་མ་རེད་དེ། ད་སྐུ་ངོ་གི་སྐུ་ཚབ་བཟོ་འདྲ་བོ་དེབ་དེ་འདྲ་ཅིག་ཚང་མའི་མདུན་ལ་ཕུལ་ཡས་བྱུང་བ་དེ་དགའ་བོ་ཞེ་པོ་ཅིག་བྱུང་། ད་འདི་ནང་ལ་སྔོན་མ་ང་ཚོ་ཞུས་ཚར་རེད། སླར་ཡང་དེ་རིང་ཡང་འགའ་ཤས་ག་རེ་ཟེར་དགོས་རེད། ཨིན་ཇི་ཀློག་ཐུབ་ཀྱི་མེད་ཟེར་གྱི་ཡོད་ན་བོད་ཡིག་ཀློག་ཡས་ཡོད་རེད། གང་ལྟར་ང་ཚོ་སྐྱབས་བཅོལ་དེ་སླེབས་ནས་དཀའ་ལས་ག་འདྲས་བརྒྱབ་ཡོད་མེད། དེའི་སྐབས་ལ་དཔེར་ན་ཅིག་སྐད་སྒྱུར་ཅིག་དགོས་ན་སྐད་སྒྱུར་མེད་བསྡད་མཁན་རེད་བ། དྲུང་ཡིག་ཅིག་དགོས་ན་དྲུང་ཡིག་མེད་བསྡད་མཁན་རེད་བ། ཨ་ནི་རྒན་པ་ཚོ་ནི་བོད་ཡིག་དང་བོད་སྐད་མ་གཏོགས་ག་གེ་ཤེས་ཀྱི་མེད་དུས། ག་གེ་བྱས་མེད་བཟོ་འདྲ་ཆགས་པའི་སྐབས་ལ། དེ་འདྲའི་སྐབས་ལ་ཨ་ནི་མདུན་ལ་ཡོང་ནས་དང་བླངས་ཐོག་ནས་མུ་མཐུད་ནས་ལས་འགན་ཆེ་ཆུང་སྣ་ཚོགས་བྱས། ཨ་ནི་རིམ་པས་རིམ་པས་བཀའ་བློན་ཆགས། བཀའ་བློན་ཡང་རྦད་དེ་ཕལ་ཆེར་དཔལ་འབྱོར་བཀའ་བློན་གནང་ཡོད་ས་མ་རེད། ཡོད་པ་མེད། གཞན་དག་བཀའ་བློན་ལས་ཁུངས་ཚང་མ་གི་བཀའ་བློན་གནང་འདུག་བ། དེ་ནང་བཞིན་དྲུང་ཆེ་དང་ད་ག་རེ་ཟེར་དགོས་རེད། སྐུ་ཚབ་དོན་གཅོད་དང་ཚང་མ་གནང་བྱས་བྱས་རྗེས་ཆེན་པོ་ཞེ་པོ་ཡོད་བསྡད་ཀྱི་རེད། དེ་འདྲ་ཡིན་དུས་དེ་རིང་ སྐུ་ངོ་གི་དེབ་འདི་ང་ཚོ་དབུ་འབྱེད་བྱས་པ་དང་ཆབས་ཅིག་ཨ་ནི་ཚང་མས་སེམས་གཏིང་ནས་རྗེས་སུ་ཡི་རང་དང་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། དེ་བར་དུ་ཚེ་རིང་ནོར་བུས་འདི་བཤད་བཞག་ན། ཚེ་རིང་ནོར་བུ་ལགས་ཀྱི་དེབ་འདི། འདི་བཤད་ད་ག་གསུངས་བྱུང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་གཙོས་པའི་ད་དེ་ལ་ཚོགས་ཁང་ནང་ལ་ཕེབས་མཁན་ཚང་མ་ལ་ཡ་འཚམས་འདྲི། ཞོགས་པ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་དང་། ད་དྲ་ཐོག་ལ་འཚམས་འདྲི་ཞུ་བ་གསུམ་དང་མི་འདུག་ཨ་ནི་ད་ངེད་ཀྱིས་ད་ལྟ་མང་པོ་ཅིག་ཞུ་གི་མེད་ར། ད་འདི་གི་དེབ་འདི་གི་ངོ་སྤྲོད་འདྲ་བོ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་དང་པོ་འདི་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ལྟ་དེབ་འདི་སྤྱི་བཏང་གི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱི་ལོ་རྒྱུས་ཙམ་མ་ཡིན་པ། དེབ་འདི་གི་ནང་ལོགས་ནས་གལ་སྲིད་དེབ་འདི་ཀློག་པ་ཡིན་པ་ཡིན་ན། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱི་མི་ཚེ་གི་ལོ་རྒྱུས་ལས་ལྷག་པ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གྱི་ཆ་ཤས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་གི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ལུང་པ་ག་བ་ག་ས་ལ་ཕེབས་ནས། ཨ་ནི་བོད་དོན་ཐོག་ལ་ཡ་ཕྱག་ལས་ག་རེ་གནང་ཡོད་མེད། སྐུ་ངལ་ག་རེ་བསྐྱོན་ཡོད་མེད། ཐ་ན་དཔེར་ན་ཕྱི་རྒྱལ་གྱི་མི་དང་ཅིག་གནད་ཡོད་མི་སྣ་འདྲ་མཇལ་འཕྲད་གནང་བྱས། ཨ་ནི་བོད་པའི་གི་ཚོགས་པ་འདི་དང་འདི་ལ་ཡ་རོགས་པ་གནང་རོགས་གྱིས་གསུང་ཡ་ལ་སོགས་པའི་གི་གང་ལྟར་མ་ལྟར་ང་ཚོས་གི་དེབ་འདི་ཀློག་པ་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་བོད་པ་ཚོ་ལ་ཡ་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་དེ་དེབ་འདི་གི་ཐོག་ནས་ཤེས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེབ་འདི་གི་ད་ཐོག་མའི་གི་སྟོད་ཆ་ཐོག་སྟོད་ཆ་འདྲ་བོ་ཅིག་ད་འགོ་སྟོད་དེ་ལ་ཡ་ཨ་ནི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་བོད་ནང་ལ་ས་ཆ་ག་པར་འཁྲུངས་ཡོད་མེད། ཨ་ནི་སློབ་གཉེར་ག་པར་གནང་ཡོད་མེད། དེ་ཚོའི་སྐོར་ལ་ཡ་སོ་རང་གི་ད་དེ་བྱིས་དུས་ཀྱི་སྐྱིད་པའི་བྱིས་དུས་ཀྱི་མི་ཚེ་ཟེར་དུས་ཅིག་ཡོད་རེད། ད་སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཚོན་པ་ཡིན་ན་ད་ཆུང་དུས་ད་གཙང་ར་ལུང་ཟེར་མཁན་གྱི་གྲོང་གསེབ་ཅིག་ལ་འཁྲུངས་འདུག་ཨ། གཙང་ར་ལུང་ཟེར་གྲོང་གསེབ་ལ་འཁྲུངས། འཁྲུངས་པའི་སྐབས་དེ་ལ་ཡ་ཁོ་རང་གི་པཱ་ལགས་འདི་འབྲུག་གསང་སྔགས་ཆོས་གླིང་གི་ཕྱག་མཛོད་འདྲ་བོ་ཅིག་རེད་ཤག་འབྲུག་གསང་སྔགས་ཆོས་གླིང་འདི་ད་ལྟ་ལྷོ་ཁ་ལ་ཡོད་རེད་བ། ད་འབྲུག་པ་བཀའ་བརྒྱུད་ཀྱི་ད་གདན་ས་འདྲ་བོ་ཆགས་ཀྱི་འདུག་དེ་འདྲ་བྱས་བྱས་ཨ་ནི་ཁོ་རང་གི་པཱ་ལགས་དེ་ལ་ཕར་ཕྱིན། དགོན་པ་ལ་ཡ་ཨ་ནི་དགོན་པའི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་འབྲི་ཀློག་སྦྱང་ཡ་དང་འདི་ཀློག་ཡ་འདི་སྦྱང་། དེ་འདྲ་བྱས་ནས་ཨ་ནི་གཞི་རིམ་གྱི་སློབ་གཉེར་འདི་དགོན་པ་རང་གི་ནང་ལོགས་ནས་བོད་ཡིག་བསླབ་ཡ་དང་དེ་ཚོ་ཚང་མ་བྱེད་དོ། ཨ་ནི་འདི་གི་རྗེས་ལ་ཡ་ད་ཨ་ནི་འདི་གི་དོན་ཚན་གྱི་འདི་གི་ནང་ལོགས་ག་རེ་ཡོད་ལབ་ན། ང་ཚོས་ཀྱི་ཤེས་དགོས་ཡ་མང་པོ་ཅིག་ད་ལྟ་འབྲུག་ལ་དེ་འབྲུག་བཀའ་བརྒྱུད་ལ་འབྲུག་པ་བཀའ་བརྒྱུད་ལ་གི་འབྲུག་ལ་གི་མིང་འདི་ག་འདྲས་ཐོགས་ཡོད་མེད། དེ་དང་ད་ལྟའི་གི་བུ་ཊཱན་ལ་གི་ས་ཆ་གི་འབྲུག་ལ་དེ་གི་འབྲེལ་བ་ཡོད་དང་མེད་ག་འདྲས་ཡིན་མིན་དེ་ཚོའི་གི་ཐོག་ལ་ཡང་འགྲེལ་བཤད་མདོར་བསྡུས་ཅིག་ཡོད་ད། ཨ་ནི་འདི་གི་ཐོག་ལ་ཡང་འབྲུག་ནང་ལོགས་ལ་ཡང་འབྲུག་པ་བཀའ་བརྒྱུད་ཀྱི་བླ་ཆེན་ཁག་གི་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ནས་འབྲུག་ཡུལ་ལ་ཡང་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན། དེ་དང་འབྲུག་པའི་བར་དུ་འབྲུག་པ་དང་བོད་པའི་བར་ལ་འབྲེལ་བ་ག་འདྲ་ཆགས་མིན་དེ་ཚོའི་སྐོར་ལ་ཡང་མང་པོ་ཅིག་གསུངས་པ་རེད། དེ་ནས་ང་ཚོས་ཀྱི་འབྲུག་ལ་ཡང་ས་ཆ་དེ་འབྲུག་པ་བཀའ་བརྒྱུད་ལ་ཡང་གི་འབྲུག་དེ་མིང་ག་འདྲས་སེ་ཐོགས་ཡོད་མེད། འོ་དེ་ཚོའི་སྐོར་ལ་ཡང་འགྲེལ་བཤད་ད་ཐོགས་ཡོད་མེད་དེ་ངས་ཚང་མ་ཞུས་པ་ཡིན་ན་ཡང་ཁྱེད་ཚོའི་གི་དེབ་ཀློག་དུས་ཡང་འཕྲོ་ཞིག་ར་ཡོད་མ་རེད། ཨ་ནི་འདུག་བྱས་འོ་དེ་ཚོ་གཟིགས་པ་ཡིན་ན་མཁྱེན་གྱི་རེད། འདུག་བྱས་ནས་ཨ་ནི་དེ་རྗེས་ལ་ཡང་ཨ་ནི་དུས་འགྱུར་བྱུང་ནས་59ལོ་ལ་ཡང་ཨ་ནི་རྒྱ་མི་བོད་ལ་སླེབས་ནས་ག་ལེ་ག་ལེ་ག་ལེ་ཨ་ནི་ཁོ་རང་གི་རྒྱ་གར་ལ་ཚུར་བཙན་བྱོལ་ལ་ཕེབས། ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ད་རྒྱུན་རིང་པོ་མ་ཕྱིན་པའི་རྗེས་ལ་ཡང་ཨ་ནི་ཁོ་རང་གི་ནང་མི་དང་ཚོ་ཚང་མ་རྒྱ་གར་ལ་ཕེབས་རྗེས་ཨ་ནི་རྒྱ་གར་ལ་ཐོག་མ་ད་ལྟ་དགེ་བཤེས་ལགས་གསུངས་ནང་བཞིན་མི་སི་མ་རི། མི་སི་མ་རི་ལ་དེ་སྐབས་དེ་དུས་ཊེན་སིཊ་ཀེམ་འདྲ་བོ་རེད་དོ། ཅིག་ཊེན་སིཊ་ཀེམ་ལབ་ན་ག་ལབ་ན་གནས་སྐབས་ཅིག་ལ་དེ་ལ་བསྡད། ཨ་ནི་དེ་ནས་གཏན་དུ་དེ་ལ་མ་བསྡད་པ་བྱས་རྗེས་ཡང་ས་ཆ་གཞན་པ་ལ་བསྡད་ནས་སོ་ཀར་སློབ་གྲྭ་འདྲ་བོ་བྱས། དེ་ལ་ཡང་དེ་ས་ཨ་ནི་དེ་ནས་ཡང་ས་ཆ་གཞན་པ་ལ་བཏང་། འདི་བྱས་རེད་ད། ད་མི་སི་མ་རི་ནང་ནས་དེ་ལ་ཡང་བོད་པ་ཚོ་ལ་དཀའ་ངལ་ག་འདྲ་འཕྲད་ཡོད་མེད། བོད་པ་ཚོ་ལ་ཡང་ཨ་ནི་མཐུན་རྐྱེན་ག་འདྲ་ཡོད་མེད། འཚོ་བའི་གནས་སྟངས་ག་འདྲ་ཡོད་མེད། རྒྱ་གར་གཞུང་གི་གཟིགས་རྟོག་གནང་སྟངས་ག་འདྲ་ཡོད་མེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱ་གར་གཞུང་གིས་ག་འདྲ་ག་འདྲ་གནང་གི་ཡོད་མེད་ཚོ་ཚང་མ་ད་དེ་ག་ལ་ཡང་འགྲེལ་བཤད་རྒྱས་པོ་ཡོད་རེད། དེ་ནས་མི་སི་མ་རི་ནས་ཨ་ནི་ཁོ་རང་ཐོག་མའི་གི་ཆ་ལ་ཡང་ད་མ་སུ་རི་ལ་ཡང་བཏང་གི་འདུག་ཨ། མི་སི་མ་རི་ནས་སྤུ་གུ་བདམས་བྱས། སྤུ་གུ་བདམས་དུས་ཨ་ནི་བདམས་སྟངས་དེ་ཡང་དམིགས་བསལ་ཡོད་དེ་ལ་ཡ། ཨ་ནི་ཁུངས་སོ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 ་ནས་སྤུ་གུ་གྲངས་ཚད་བདམས་བྱས། འདི་ཆོས་བརྒྱུད་སོ་སོའི་ཐོག་ནས་ཁོ་རང་གི་བཀའ་བརྒྱུད་ཀྱི་ཁོངས་གཏོགས་ནས་ཡིན་ས་རེད་གསུང་གི་འདུག་དེ་བྱས་རྗེས་མི་སི་མ་རི་ལ་ཡ་ཐོག་མར་སྤུ་གུ་25བཏང་ཤག་ད་མི་སི་མ་རི་ནས་མ་སུ་རི་ལ་ཡ། ད་མ་སུ་རི་ལ་ཡ་ཁོ་རང་ཐོག་མར་ཕེབས་མཁན་གྱི་གྲས་གཅིག་ལ་རེད་ཤག་ད། ད་དེའི་སྐབས་དེ་ལ་སྐུ་ངོ་བཀྲ་ཤིས་དབང་འདུས་ག་རེ་གསུང་གི་འདུག་ལབ་ན། ད་ལྕམ་ཕྲེང་རིང་དང་དེ་ག་ནང་བཞིན་གྱི་ད་ང་ཚོའི་གི་གནད་ཡོད་མི་སྣ་ཁག་གི་ལོ་རྒྱུས་ཀྱི་མི་ཚེའི་ལོ་རྒྱུས་ནང་ལོགས་ལ་ཡ། ཨ་ནི་སྤུ་གུ་གི་གྲངས་ཚད་དེ་དེ་ཐོན་གྱི་མི་འདུག་ད་མི་སི་མ་རི་ནས་མ་སུ་རི་ལ་ཐོག་མར་མར་བཏང་ཡ་དེ། ཁ་ཤས་ཀྱི་ནང་ལོ་རྒྱུས་ནང་ལ་སྤུ་གུ་50ཟེར་ཤག་གསུང་གི་འདུག་ཁ་ཤས་20གསུང་གི་འདུག་ཁ་ཤས་15གསུང་གི་འདུག་ད་དེ་ལ་ཡ་ཁོང་ད་ ད་ལོ་རྒྱུས་ལ་ཡ་དེ་ལ་ཡ་མི་སོ་སོ་སོའི་ལྟ་སྟངས་ཀྱི་ཐོག་ནས་འགྲེལ་བཤད་རེ་རེ་རྒྱབ་ཡོང་གི་རེད་བ། འདི་མཐའ་གཅིག་ཏུ་འདི་བདེན་པ་རེད་ཤག་ཟེར་ལབ་ཡ་ཞིག་མེད་ཙང་ཨ་ནི་ང་ཚོས་ཀྱི་དེ་ལ་ཡ་གཟིགས་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཨ་ནི་མ་སུ་རི་ལ་ཕེབས་པའི་རྗེས་ལ་ཡ་ཨ་ནི་སྐབས་དེ་དུས་ད་བོད་པ་མ་སུ་རི་ལ་ཡ་ད་སྤུ་གུ་ཚང་མ་ལོ་ཏིས་ལོ་ཡ་ཆེན་པོ་ཞིག་ཉ་ཏིས་ལོ་ཆེན་པོ་ཞིག་བྱས། ཨ་ནི་དེ་ནས་མ་སུ་རི་ལ་ཡ་སློབ་སྦྱོང་གནང་། མ་སུ་རི་ལ་ཡ་ཐོག་མར་སློབ་སྦྱོང་གནང་བའི་སྐབས་ལ་ཡ་གནས་སྟངས་ག་འདྲ་ཡིན་མིན། ཨ་ནི་ད་ལྕམ་ཕྲེང་རིང་དང་སྐུ་ངོ་ཕྲེང་རིང་ཡོད་རེད་བ། དེ་ཚོའི་གི་འོག་ལ་ཡ་ཨ་ནི་མ་སུ་རི་གི་བོད་པའི་སྤུ་གུ་གི་གནས་སྟངས་ག་འདྲ་ཡིན་མིན། ཨ་ནི་སློབ་སྦྱོང་བྱེད་པའི་གི་ཞར་དང་ཞོར་ལ་ཡ་ལས་ཀ་ག་རེ་ག་འདྲ་ག་འདྲ་བྱེད་དགོས་མིན་དེ་ཚོའི་གི་གནས་སྟངས་མང་པོ་ཅིག་གསུངས་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་ཁོ་རང་ད་ལྟ་དེ་ད་ལྟ་མ་སུ་རི་འགན་འཛིན་ཁོང་ད་ཕྲེང་རིང་ཡོད་རེད་བ། འདི་གི་ལམ་སྟོན་གྱི་འོག་ལ་ཡ་ཨ་ནི་ད་ལྟ་མ་སུ་རི་གི་ཡེ་ཤུའི་གི་དབྱིན་ཇིའི་སློབ་གྲྭ་ཅིག་ལ་ཕར་འགྲོ་ཡ་གོ་སྐབས་རག་གི་འདུག་ད་ཡེ་ཤུའི་སློབ་གྲྭ་དེ་ནང་ལ་ཡ་ཕེབས་མཁན་དེ་བོད་པའི་སྤུ་གུ་ནང་ནས་ཐོག་མ་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཆགས་ཀྱི་འདུག་ཕྱིས་སུ་དེའི་ནང་ལོགས་ལ་ཡ་ད་ལྟ་ང་ཚོའི་གི་ད་རིན་ཆེན་མཁའ་འགྲོ་ཟེར་མཁན་དང་དེ་འདྲའི་གི་ལ་སོགས་པའི་གི་ད་ཕྲུ་གུ་ཁ་ཤས་ཅིག་ད་དབྱིན་ཇིའི་སློབ་གྲྭ་དེ་ནང་སློབ་སྦྱོང་བྱས་ཤག་ད་དབྱིན་ཇིའི་སློབ་གྲྭ་དེ་ནང་ལ་སློབ་སྦྱོང་བྱེད་དུས་དང་པོ་དེབ་དེ་ཀློག་པ་ཡིན་ན་མ་སུ་རི་ནས་དབྱིན་ཇིའི་སློབ་གྲྭ་དེ་ལ་ཕར་འགྲོ་གི་རེད་བ། འགྲོ་དུས་སྐུ་ངོ་ཕྲེང་རིང་གིས་ཁོ་རང་སྐྱེལ་ག་ཕེབས་ཤག་ད་སྐྱེལ་ག་ཕེབས་དུས་ལམ་ཁ་ལ་ག་འདྲས་སེ་ཕེབས་ཀྱི་ཡོད་མེད་དེ་ཚོ་ཅིག་ཀློག་པ་ཡིན་ན་ལས་དཔེ་སྙིང་རྗེ་མོ་རེད་དེ་ཚོ། ཇ་སྒམ་ཅིག་འཁྱེར་ཇ་སྒམ་རྒྱལ་བ་ཅིག་འཁྱེར་བྱས་འདུག་སེ་འགྲོ་ཡ་ཆོག་འདི་དཔེ་སྙིང་རྗེ་མོ་རེད་བ། འདི་ཕེབས་སྟངས་དེ་ཚོ་དཔེ་སྙིང་རྗེ་མོ་རེད་ད། དེ་རྗེས་ལ་ཡ་ཨ་ནི་ད་ལྟ་མ་སུ་རི་གི་དབྱིན་ཇིའི་གི་ཡེ་ཤུའི་སློབ་གྲྭ་དེའི་ནང་ལོགས་ལ་ཡ་སློབ་སྦྱོང་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཡང་འདི་སྙིང་རྗེ་མོ་དེ་འདྲ་རེད། དཔེར་ན་སྙིང་རྗེ་མོ་ཅིག་ག་རེ་ཞུས་པ་ལབ་ན་ཁོ་ཚོའི་གི་ད་ཉལ་ཁང་ནང་ལོགས་ལ་ཡ་ད་ཡོད་རེད་བ། ད་མ་ཚབ་ཡོད་རེད་བ། མ་ཚབ་དེ་ཡེ་ཤུའི་གི་ཨ་མ་ཞིག་འདུག་ཡེ་ཤུའི་གི་ཨ་མ་དེ་གི་ད་ཁོ་ཚོ་སློབ་གྲྭ་དེ་གི་དམིགས་ཡུལ་གཅིག་དེ་ཡེ་ཤུའི་གི་ཆོས་ལུགས་ལ་ཕར་བསྒྱུར་ཡ་དེ་རེད་དོ། ཡེ་ཤུའི་ཆོས་ལ་ཕར་བསྒྱུར་ཡ་ཡིན་དུས་ཨ་ནི་ཁོ་ཚོའི་གི་ཉལ་ཁང་ནང་ལོགས་ལ་ཡ་སྤུ་གུ་དེ་ཚོ་དགོང་དག་ཉལ་ཁ་ལ་མོ་དེ་ལ་ཡ་སྒྲུང་ཞིག་བཤད་གི་འདུག་སྒྲུང་བཤད་ཨ་ནི་ཉལ་ཁ་ལ་མོ་དེ་ལ་དཀོན་མཆོག་ལ་ཡ་སྨོན་ལམ་རྒྱབ་ཆུག་ཨ་ནི་དཀོན་མཆོག་ལ་སྨོན་ལམ་བརྒྱབ་པ་ཡིན་ན་དཀོན་མཆོག་ཁྱེད་རང་ལ་ཡ་བྱིན་རླབས་གནང་གི་རེད། བསྙེན་པ་གནང་གི་རེད་ལབ། ཨ་ནི་སྤུ་གུ་ཚང་མ་གཉིད་ཤོར་ཚར་དུས་སྤུ་གུ་སྔས་མགོ་ལ་བྱི་རིལ་རེ་རེ་བཞག་བཞག་རེད་ལབ། ད་སང་ཉིན་ཞོགས་པ་གཉིད་སད་ཡོང་དུས་ད་དང་པོ་ཁྱེད་རང་ཚོས་སྨོན་ལམ་བརྒྱབ་པ་ནང་བཞིན་དཀོན་མཆོག་ཁྱེད་རང་ཚོ་ལ་ཡ་བསྙེན་པ་གནང་འདུག་ཨ་ཟེར། འདི་ཚོ་སྲིད་པའི་དེ་དབྱིངས་ལས་ཆུ་ཡག་གི་ཐབས་ཤེས་བྱེད་ཀྱི་ལབ། ད་ཡིན་པ་ཡིན་ནའི་ལས་ཨ་འདྲ་བྱས་པ་ཡིན་ནའི་ལས་སྤུ་གུ་དེ་ཚོ་ལ་དཔེ་བྱམས་པ་བརྩེ་བ་འདི་ཚོ་དཔེ་བྱམས་སྐྱོང་གནང་གི་རེད་ལབ་སོ། དེ་འདྲ་བྱས་ནས་དེ་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་གསུང་གི་འདུག་དེ་འདྲ་ཨ་ནི་ད་དེ་དབྱིན་ཇིའི་སློབ་གྲྭ་ནས་ཐོན་རྗེས་ཨ་ནི་ཁོ་རང་ད་བོད་གཞུང་གི་གཞུང་ཞབས་ལ་ཚུད་རེད། གཞུང་ཞབས་ལ་ཚུད་ནས་ཐོག་མར་ད་ནང་སྲིད་ལས་ཁུངས་ལ་ཡ་ཨ་ནི་ཕྱག་ལས་གནང་། དེའི་རྗེས་ལ་ཡ་ཨ་ནི་ད་ཁྱོན་བསྡོམས་པའི་གི་ད་བཀའ་བློན་ཁོ་རང་མི་ལོ་17ལྷག་བཀའ་བློན་གནང་འདུག་ཨ་ནི་གཞུང་ཞབས་ཁོ་རང་ནང་ལོགས་ལ་ཡ་ཨ་ནི་ཕྱག་ལས་གནང་ཡ་དེ་ད་དཔེ་ལོ་40ཙམ་ཞིག་རེད་དོ། དེ་གི་ཨ་ནི་འགོ་སྟོད་དེ་ལ་ཡ་གཅིག་དེ་ག་རེ་ལབ་ན་ད་མདོ་ལ་ཡ་ཐོག་མའི་བོད་གཞུང་གི་གནས་སྟངས་དེ་ག་འདྲ་ཡིན་མིན་བོད་གཞུང་གི་ལས་ཁུངས་ཁག་ངོ་སྤྲོད་ཡོད་རེད། ད་ལྟ་ང་ཚོ་གི་ད་ལྟ་ཤེས་རིག་ལས་ཁུངས་ཀྱི་འཁྲིས་དེ་ལ་སྔོན་མ་ལས་ཁུངས་རྙིང་པ་བྱས་པ་གཏོར་སོང་། དེའི་ནང་ལོགས་ལ་ཡ་ཨ་ནི་ལྷན་ཁང་ཁག་མང་པོ་ཅིག་མཉམ་དུ་ལས་ཀ་བྱེད་བྱས་པས་ཁང་པ་ཕུན་སུམ་ཚོགས་པོ་བྱས་པས་དེ་ཨ་ནི་ཁ་པར་ཞིག་དང་གཅིག་མི་ཤེས་མེད་པ་བྱས། ཁ་པར་ལས་ཁུངས་གཅིག་ལ་སླེབས་དུས་ལས་ཁུངས་གཅིག་ལ་ལན་རྒྱག་ག་འགྲོ་ག་འདྲ་གི་གནས་སྟངས་དེ་ཚོའི་གི་གནས་སྟངས་དེ་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། སྐབས་དེ་དུས་ཀྱི་བོད་གཞུང་ཐོག་མར་འགོ་ཚུགས་དུས་གནས་སྟངས་ག་འདྲ་ཡིན་མིན། དེ་ནས་ད་གཞུང་ཞབས་ལ་འཛུལ། གཞུང་ཞབས་འཛུལ་བའི་སྐབས་ལ་ཡ་ཨ་ནི་དང་པོ་རྒན་དྲུང་། རྒན་དྲུང་ནས་བྱས་བྱས་ཐེག་པ་རིམ་འཛེགས་ཀྱིས་ཨ་ནི་རྦད་དེ་བཀའ་བློན་གྱི་རིམ་པ་བར་དུ་ཡར་ཕེབས་འདུག་བཀའ་བློན་གནང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་སྐབས་རེ་ལ་ཡ་ཨ་ནི་ལྷན་ཁང་ཁག་གཉིས་གསུམ་གྱི་བཀའ་བློན་གཅིག་ལྕོགས་ལ་གནང་ནས་གནང་བ་མ་ཟད་དེ་མཉམ་དུ་ཨ་ནི་ལྡི་ལི་དོན་གཅོད་ཀྱི་སྐུ་ཚབ་གནང་། ཨ་འདྲ་བྱས་བྱས་ཨ་ནི་ལྡི་ལི་དང་རྡ་རམ་ས་ལ་ཡར་མར་ཕེབས། གཞུང་འབྲེལ་གྱི་གནད་དོན་ཐོག་ལ་ཡར་མར་ཡང་སེ་ཡང་སེ་ཕེབས་དགོས་ཤག་ཕེབས་དུས་ནི་བཱས་ད་ལྟ་སྤྱི་སྤྱོད་རླངས་འཁོར་ནང་ལ་ཕེབས་དགོས་ཀྱི་འདུག་སྤྱི་སྤྱོད་རླངས་འཁོར་ཕེབས་དུས་དེ་ཚོ་ད་དཔེ་དེ་དཀའ་ལས་རྒྱབ་ཡག་ལ་ད་ཧང་སང་ཡག་རེད་ཤག་ད་ཧང་སང་ཡག་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་པོ་མཇལ་ཁ་ཞུ་དུས། སྐྱབས་མགོན་རིན་པོ་ཆེ་གིས་ད་གཞུང་ཞབས་ལ་ཡ་དུས་ཚོད་ཞུས་ན་ད་ཕེབས་ཡ་དེ་དཔེ་མི་སྲིད་པའི་ཡག་པོ་རེད། ད་ཁྱེད་རང་ཡིན་པ་ཡིན་ན་ད་ལྟ་སློབ་སྦྱོང་དེ་ལ་འདོད་པ་ཚིམ་ནས་མ་བསྡད། ཕྱི་རྒྱལ་ཁག་ལ་ཡ་further studies ད་སློབ་སྦྱོང་གནང་ག་ཕེབས་པ་ཡིན་ན་ཡག་པོ་ཡོད་ལབ་དུས་དེ་ནས་ཨ་ནི་དེ་བརྒྱུད་ནས་ཕར་སློབ་སྦྱོང་གནང་ག་ཕེབས་ཡ་གོ་སྐབས་རག་གི་འདུག་ཕ་གི་ལ་སློབ་སྦྱོང་ཚང་མ་གནང་ཚར་བའི་རྗེས་ལ་ཡང་བསྐྱར་ཚུར་རྒྱ་གར་ལ་ཕེབས་བྱས་ཡང་བསྐྱར་ཁོ་རང་སྐུ་ངོ་ཁོ་རང་གི་ཐུགས་ལ་ག་རེ་དགོངས་ལབ་ན་སྔོན་མ་དང་པོ་འཛུལ་ས་དེ་ནང་སྲིད་ལས་ཁུངས་རེད་བ། ཡང་བསྐྱར་ནང་སྲིད་ལས་ཁུངས་ནང་ལོགས་ལ་ཡང་ཞུགས་ནས་ད་བོད་པའི་གི་གཞིས་ཆགས་ཁག་གི་གནས་སྟངས་ཡར་རྒྱས་བཏང་ཡག་དང་དེ་ཚོའི་སྐོར་ལ་ཤུགས་ཞེ་པོ་རྒྱག་དགོས་བསམ་འདུག་རྒྱབ་བསམ་དེ་ད་ནང་སྲིད་ལས་ཁུངས་ལ་ཡང་ཕྱག་ལས་གནང་གིན་གནང་གིན་བར་དུ་ལ་ཡང་ལྷན་ཁང་གཞན་པ་ཅིག་གི་བཀའ་བློན་ལ་བསྐོས། ཡང་ད་ལྟ་དེ་ཡང་ལྡི་ལི་དོན་གཅོད་ལ་ཐེངས་མ་གཉིས་ར་ཅིག་བསྐོས་ཡོད། ད་ལྟ་སྐུ་ཚབ་འདུག་བྱས་ནས་ད་ཧང་སང་སྐུ་ལས་བསྐྱོན་ཡོད་ད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ད་ལྟ་ད་ལྷན་ཁང་ཁག་གི་འགན་འཛིན་མང་པོ་གནང་ཡོད་རེད། ལྷན་ཁང་ཁག་གི་འགན་འཛིན་མང་པོ་གནང་། དེ་ནས་ཡང་བསྐྱར་ཨ་ནི་དེའི་སྐབས་དུ་ལ་ཡང་ཨ་ནི་དོན་གཅོད་ད་ལྡི་ལི་སྐུ་ཚབ་དོན་གཅོད་གནང་། ནིའུ་ཡོག་ སྐུ་ཚབ་དོན་གཅོད་གནང་། ཨ་རི་ལ་དེ་ནས་འདི་སྦར་སིལ་སྐུ་ཚབ་དོན་གཅོད་གནང་། དེ་གི་བརྒྱུད་རིམ་ནང་ལ་སྐྱབས་མགོན་རིན་པོ་ཆེ་མཉམ་དུ་སྐུ་འཁོར་ལ་ཡོད་རེད་བ། སྐུ་བཅར་ཞུས་ནས་རྒྱལ་ཁབ་འདྲ་མ་འདྲ་ལ་རྒྱལ་ཁབ་མང་པོ་གི་ནང་ལ་ཕེབས་ནས་ཨ་ནི་མི་སྣ་མཇལ་འཕྲད་ཁག་གནང་བ་ངོ་སྤྲོད་ཞུ་ཡ་རེད། སྐབས་དེ་དུས་མི་སྣ་སུ་དང་སུ་མཇལ་འཕྲད་གནང་བ་འདི་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་བཀའ་མོལ་ག་རེ་གནང་ཡོད་མེད། བཀའ་སློབ་ག་རེ་གནང་ཡོད། འབོད་སྐུལ་ག་རེ་གནང་ཡོད་མེད། བོད་པའི་ཆེད་དུ་འདི་ཚང་མ་རྦད་དེ་ཞིབ་ཕྲ་ཡོད་ད། ཨ་ནི་མཐའ་མ་དེ་ལ་ཡ་ད་ལྟ་རྒན་ཡོལ་ཞུས་ཚར་བའི་རྗེས་ལ་ཡ་མ་རེད། རྒན་ཡོལ་མ་ཞུས། བཀའ་བློན་ཐད་བསྐོས་བཀའ་བློན་ཅིག་གནང་བའི་རྗེས་ལ་ཡ་ཨ་ནི་ད་འདི་བཀའ་བློན་གྱི་ལ་ཡ་ད་ཐད་བསྐོས་གནང་བའི་སྐབས་དེ་ལ་ཡ་ཨ་ནི་ཁོ་རང་གཞུང་ཞབས་ཀྱི་ཁྲོད་ནས་རྩ་དགོངས་ཞུ་རྒྱུ་འཁེལ་གྱི་འདུག་ཨ། བཀའ་བློན་ཡར་ཕེབས་ཡོང་དུས་གཞུང་ཞབས་ཁོངས་ནས་རྩ་དགོངས་ཞུ་དགོས་ཀྱི་ཡོད་ཟེར། དེ་བྱས་ཨ་ནི་དེ་རྗེས་ལ་ཡ་ཨ་ནི་བཀའ་བློན་གནང་། བཀའ་བློན་གནང་ཚར་བའི་རྗེས་ལ་ཡ་ཨ་ནི་ད་རྒན་ཡོལ་ལ་ཕེབས། དེ་རྗེས་ལ་ཡ་ཨ་ནི་ད་ལྟ་ང་ཚོ་གི་ཉི་མ་ད་སྲིད་སྐྱོང་གི་འོས་བསྡུ་བྱས་པ། སྲིད་སྐྱོང་གི་འོས་བསྡུའི་སྐོར་ལ་ཡ་དང་པོ་ཁོ་རང་གི་ད་ལྟ་དབུས་གཙང་ཆོལ་ཁ་རེད། ད་ཚོགས་པ་ཁག་མང་པོ་ཅིག་སྒེར་དང་ཚོགས་པ་མང་པོ་ཅིག་གིས་འབོད་སྐུལ་ཞུས་ནས་ཨ་ནི་སྲིད་སྐྱོང་གི་འོས་མི་ལ་ལངས་རོགས་བྱེད་ལབ་དུས་ཁོ་རང་གིས་ག་རེ་བྱས་ནས་ཨ་ནི་ཞལ་བཞེས་གནང་མེད་པ། མཐའ་མ་དེ་ལ་ཡ་ཨ་ནི་ཡང་ག་རེ་བྱས་ནས་ཡ་ཨ་ནི་ད་སྲིད་སྐྱོང་གི་འོས་མི་ལ་བཞེངས་ཡོད་མེད་དེ་ཚོ་ཚང་མ་ད་ཚང་མ་གསལ་བཤད་ཡོད་རེད་ད། འོ་དེ་བྱས་ནས་ཨ་ནི་ད་སྐུ་ངོ་ལགས་ཀྱིས་མདོར་བསྡུས་ན་ག་རེ་ཞུ་ཡ་ཡིན་ན། སྐུ་ངོ་ལགས་ཀྱི་ལོ་རྒྱུས་ཙམ་མ་ཡིན་པ་དེ་གི་ཐོག་ནས་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་མང་པོ་ཅིག་དེ་ནང་ནས་མཁྱེན་ཡ་ཡོད་རེད་ད། དེ་བྱས་ཨ་ནི་དེ་མཉམ་ད་ངས་ཀྱི་བསྒྱུར་བའི་བརྒྱུད་རིམ་ནང་ལོགས་ལ་ཡ་དོན་དག་གི་ཆ་ནས་མགོ་མ་ཚོས་པ་དཀའ་ངལ་ཆེན་པོ་འཕྲད་ཡ་དེ་འདྲའི་ཞེ་པོ་ཞེ་པོ་ཅིག་བྱུང་མ་སོང་། ད་ཐ་སྙད་ཁག་ཅིག་རེད། ས་ཆའི་མིང་དང་མི་ཚང་གི་མིང་དང་འདྲ་ཁ་ཤས་ཅིག་ཡང་དེ་ཞིབ་འཇུག་བྱས་ནས་འཚོལ་དགོས་ཡ་གི་མང་པོ་ཅིག་བྱུང་སོང་། འཚོལ་བའི་བརྒྱུད་རིམ་ནང་ལོགས་ལ་ངས་ཐ་སྙད་གཉིས་ཅིག་གསལ་པོ་ད་ལྟ་ར་འཕྲོད་མི་ཚོ་ཉེ་བ་དེ་ལ་མཆན་བྲིས་བཞག་ཡོད། གཅིག་དེ་ག་རེ་ལབ་ན་ང་ཚོ་གི་ཞབས་དྲུང་ངག་དབང་རྣམ་རྒྱལ་རང་ད་འབྲུག་པ་བཀའ་བརྒྱུད་ཀྱི་ཁྲི་ཐོག་ག་ཚོད་རེད་ཀྱི་18་པ་ར་ཅིག་རེད་ཤག་འོ་དེ་ཞབས་དྲུང་ངག་དབང་རྣམ་རྒྱལ་དེ་འཁྲུངས་ས་དེ་གོང་ས་ལྔ་པ་ཆེན་པོའི་གི་འཁྲུངས་སའི་གི་འཁྲུངས་གཞིས་ད་ག་རང་ནང་ལོགས་ལ་ཡ་ཨ་ནི་ཞབས་དྲུང་ངག་དབང་རྣམ་རྒྱལ་འཁྲུངས་འདུག་ཨ། ཁོ་རང་གི་ཁྱིམ་ཚང་དེ་ད་ལྷ་ས་ལ་ཡ་རྒྱ་ཕེ་མི་ལི་ལབ་ཞིག་འདུག་རྒྱ་ཕེ་མི་ལི། GYA རྒྱ། རྒྱ་ཕེ་མི་ལི་ལབ་ཡ་དེ་རིགས་རྒྱུད་ཀྱི་ཐོག་ནས་མེད་འགྲོ་བསམ་བསམ་འདྲ་བ་ཞིག་འདུག་རྒྱ་ལབ་དུས་སྔོན་མ་བོད་ཀྱི་མི་གནད་ཡོད་མི་སྣ་མང་པོ་ཅིག་གི་མི་རིགས་མི་རྒྱུད་དེ་རྒྱ་མི་གི་ཐོག་ནས་མང་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཀྱི་འདུག་རྒྱ་ཕེ་མི་ལི་ལབ་དུས་ད་ལ་བོད་སྐད་ནང་ལོགས་ལ་ག་རེ་གི་གསལ་པོ་ཅིག་ངས་མགོ་ཚོས་མ་སོང་། དེ་ག་ནང་བཞིན་གྱི་གཅིག་དེ་ག་རེ་ལབ་ན། རྒྱ་ཕེ་མི་ལི་བྱས་གཅིག་དེ་ད་ང་དྲན་པ་བརྗེད་འགྲོ་བྱེད་ཀྱི་འདུག་འོ་དེ་བྱས་ད་ངས་འོ་མཐའ་མ་དེ་ལ་ཡ་ད་ལྟ་གཞན་པ་གཅིག་དེ་ངས་དྲན་མ་སོང་། ཡག་པོ་བྱས་ཞིག་གཞན་པ་ཅིག་ཡོད་ད། དེ་བྱས་ད་ངས་འདི་མཐའ་མ་དེ་ལ་ཡ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱི་ད་ཐུགས་ཀྱི་རེ་བ་ཟེར་དགོས་མ་རེད་པས། རེ་བ་ལབ་དགོས་དེ་ད་འཆར་གཞི་ལབ་དགོས་མ་རེད། རེ་བ་ཟེར་དགོས་མ་རེད། འདི་ཆེས་ཆེ་ཤོས་ཅིག་དེབ་ཀྱི་རྐུབ་དེ་ལ་ད་ལྟ་མཇུག་ཏུ་ལ་ཡ་བཀོད་ཡོད་རེད། ངས་འདི་མ་མདོར་བསྡུས་རིགས་ལ། ད་ངའི་སེམས་ནང་ང་ཚོའི་བོད་མི་རིགས་ཀྱི་ལས་འགུལ་ལེགས་གྲུབ་ཐུབ་རྒྱུར་གནད་འགག་ཤིན་ཏུ་ཆེ་བའི་ཆ་རྐྱེན་གསུམ་ཡོད་ཅེས། དེ་རྣམས་གལ་གནད་ཀྱི་རིམ་པའི་ཐོག་ནས་ཞུས་ན། ང་ཚོ་རང་གི་འགྱུར་བ་མེད་པའི་ཆོད་སེམས་དང་དམ་བཅའ། ད་བོད་ཀྱི་རྩ་དོན་ལབ་པ་རེད། ད་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ཆ་རྐྱེན་གསུམ་ཅིག་གལ་ཆེ་ཤོས་ཅིག་ཟེར་གྱི་འདུག་དང་པོ་དེ་ལ་ཡ་བོད་མི་སོ་སོའི་གི་ཆོད་སེམས་དང་འགྱུར་བ་མེད་པའི་ཆོད་སེམས་དང་དམ་བཅའ་དེ་གནད་འགག་གལ་ཆེ་ཤོས་ཅིག་ད་བརྩིས་གནང་གི་འདུག་གཉིས་པ་དེ་ལ་ཡ་རྒྱ་མི་རིགས་ཀྱི་རྒྱབ་སྐྱོར། གསུམ་པ་དེ་ལ་ཡ་རྒྱལ་སྤྱིའི་གི་རྒྱབ་སྐྱོར། ཨ་ནི་མཐའ་མ་གཉིས་ནི་གཞན་ལ་བརྟེན་དགོས་ན་ཡང་དང་པོ་དེ་གལ་ཆེ་ཤོས་དང་ང་ཚོ་རང་གི་ལག་ཏུ་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཟེར། སྙན་གྲགས་ཆེ་བའི་དེ་གི་ཐད་ལ་ཡང་ག་རེ་སྙན་གྲགས་ཆེ་བའི་རྒྱ་གར་གྱི་རང་བཙན་འཐབ་རྩོད་པ། རྒྱལ་ཁབ་ཀྱི་དབུ་ཁྲིད་ཆབ་སྲིད་མི་སྣ། བོད་དོན་ལ་སྐུ་ཚེ་ཧྲིལ་པོ་རྒྱབ་སྐྱོར་གནང་མཁན་ཇེ་པྲ་ཀཱཤ་ནཱ་ར་ཡན་གྱིས་སྤྱི་ལོ་1959་ཟླ་བ་དང་པོའི་ཚེས་30་ཉིན་ཀལ་ཀ་ཏ་ལ་བོད་ཀྱི་སྐོར་རྒྱ་གར་རྒྱལ་ཡོངས་ཚོགས་ཆེན་ཐོག་སྲིད་འཛིན་གྱི་གསུང་བཤད་ནང་ག་རེ་གསུངས་ཡོད་ལབ་ན། དེ་དུས་འདི་རེད་བ། ད་ལྟ་59་སླེབས་ཀྱི་རེད་བ། ད་ལྟ་འདི་51་ལོ་རེད་ད། མ་རེད། 59་ཟླ་བ་དང་པོ་ནང་རེད་ད། ད་ལྟ་30་དུས་དྲན་དེ་ཚོ་སླེབས་ཀྱི་རེད་ད། ཁོ་རང་གིས་ག་རེ་གསུངས་པ་ལབ་ན། ཇེ་པྲ་ཀཱཤ་ནཱ་ར་ཡན་ག་རེ་གསུངས་པ་ལབ་ན། ང་ལ་བོད་པ་ཚོར་བསླབ་བྱ་རྒྱག་རྒྱུའི་འོས་བབ་མེད། འོན་ཀྱང་ངས་བསམ་ཚུལ་ཞིག་མ་བཤད་ཀ་མེད་ཆགས་སོང་། དེ་ནི་ཆོས་ལ་དད་ཞེན་ཆེ་བའི་ནང་པའི་རྒྱལ་ཁབ་ཅིག་ཡིན་ཅིང་། གལ་སྲིད་སྙིང་རྗེའི་བདག་ཉིད་སངས་རྒྱས་ཀྱི་ལམ་སྟོན་ལྟར་ཞེ་སྡང་ལ་བྱམས་པ་དང་ཁོང་ཁྲོ་ལ་བཟོད་པ། འཚེ་བ་མེད་པ་ལ་འཚེ་བ་མེད་པ་སོགས་ཀྱི་ནང་པའི་ཆོས་ཀྱི་སྙིང་པོ་རྣམས་ལག་ལེན་དུ་བསྟར་ཡོད་ན། སྐྱོ་གདུང་གི་དུས་སྐབས་དེ་རྒྱལ་ཁ་ཞིག་ཏུ་འགྱུར་ཐུབ་ཡོད་ངེས་རེད། བོད་ཀྱི་ས་ཆ་དང་མི་རིགས་གཏོར་བཤིག་གཏོང་ཐུབ་སྲིད་ནའང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས། སངས་རྒྱས་ཀྱི་ཆོས་གཏོར་བཤིག་གཏོང་མི་ཐུབ། དེས་ན་བོད་དེ་གཏན་དུ་བརླག་པ་རེད་དམ་ཟེར་ན་རྩ་བ་ནས་མ་རེད། མིའི་སྙིང་སྟོབས་ལ་འཆི་རྒྱུ་མེད་ཙང་བོད་ནམ་ཡང་འཆི་བར་མི་འགྱུར། འགྲོ་བ་མི་རྣམས་གཏན་དུ་བྲན་གཡོག་ཏུ་མི་འགྱུར་བར་དམར་པོའི་རིང་ལུགས་ལ་ལམ་ལྷོང་ཡོང་མི་སྲིད། དཔེར་ན། སི་ཛར་དང་གདུག་རྩུབ་ཆེ་བའི་ཛར་དང་སྲིད་དབང་སྒེར་འཛིན་པ་རྣམས་འགྱུར་མེད་གཏན་དུ་བ་མིན། འོན་ཏེ་མིའི་སྙིང་སྟོབས་གཏན་དུ་གནས་པས་བོད་འདི་བསྐྱར་དུ་གསོན་ཐུབ་ཅེས་གསུངས་པ་རེད། འོ་འདི་བྱས་ནས་འོ་འདི་ལ་དེ་འདྲ་འདི་ལ་སོགས་པའི་གི་ད་རྒྱལ་ཁབ་ཁག་གི་དབུ་ཁྲིད་རེད། འདི་མཁས་དབང་རེད། ཆབ་སྲིད་ཀྱི་མི་སྣ་རེད། འདི་ཚོས་ཀྱི་ད་59་དང་60་དང་འདི་ཚོའི་གཡས་གཡོན་ལ་ཡ་བོད་དོན་སྐོར་ལ་ཡ་གསུང་བཤད་གནང་རྒྱུ་མང་པོ་ཅིག་འདི་ནང་ལ་ཡོད་དེ་རེད། སོང་ཙང་ཨ་ནི་ང་ཚོའི་གི་མི་རབས་གཞོན་པ་ཚོས་ཀྱི་མ་འོངས་པ་ལ་ཡ་དེ་དེབ་འདི་ག་རེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལབ་ན། ཞིབ་འཇུག་གི་དཔྱད་གཞིའི་ཡིག་ཆ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཨིན་ཇི་ཤེས་མཁན་དེ་ཚོ་ཡིན་པ་ཡིན་ན་ད་སྐུ་ངོ་གིས་ཨིན་ཇིའི་ནང་ལོགས་ལ་ཡ་བརྩམས་གནང་བ་སོང་ཙང་ཨིན་ཇི་ཁོ་རང་ལ་ཡ་ཁུངས་གཏུགས་ནས་དཔྱད་གཞིའི་གི་ཡིག་ཆ་ལ་ཡ་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཨིན་ཇི་མ་མཁྱེན་མཁན་ཚོས་ཀྱིས་ཨ་ནི་བོད་ཡིག་ལ་མ་ལྟ་རང་ལྟ་རེད་བ། ཅི་བྱས་ཙང་ཨ་ནི་སྐུ་ངོ་ལགས་ཀྱི་དེབ་འདི་གི་འགོ་སྟོད་དུ་ལ་ག་རེ་གསུངས་ལབ་ན། ང་ལ་ཡ་དེབ་འདི་བྲི་དགོས་པའི་དམིགས་ཡུལ་གཉིས་ཡོད། དམིགས་ཡུལ་གཅིག་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡ་དེ་ཡིན། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་ལབ་ན། གཞུང་ཞབས་བགྲེས་པ་རྒན་ཡོལ་ལ་ཕེབས་མཁན་ཚོས་ཀྱིས་ཨ་ནི་ཁྱེད་རང་ཚོས་ཀྱིས་ད་ལྟ་བར་དུ་མི་ཚེ་ཚང་མ་བོད་རྒྱལ་ཁབ་ཀྱི་ཆེད་དུ་བཏང་བ་འདི་སྐོར་ལ་ཡ་སོ་སོའི་གི་ལོ་རྒྱུས་ཅིག་བྲི་ཐུབ་པ་ཡིན་ན། ཡིག་ཐོག་ཏུ་བཀོད་ཐུབ་པ་ཡིན་ན། ཨ་ནི་མ་འོངས་པའི་མི་རབས་གསར་པ་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད། དེ་སྐྱབས་མགོན་རིན་པོ་ཆེས་བཀའ་ནན་པོ་གནང་ཡ། དེ་འདྲ་བའི་བཀའ་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་སྐུ་ངོ་ལགས་ཀྱིས་དེབ་དེ་ཅིག་བྲིས་པ་རེད། གཉིས་པ་དེ་ཁོ་རང་གི་བུ་གཉིས་སྤུ་གུ་གཉིས་ཀྱི་ཆེད་དུ་རེད། ད་སྤུ་གུ་གཉིས་ཀྱི་ཆེད་དུ་ཡིན་པ་ན་སྤུ་གུ་གཉིས་དེ་ད་ལྟ་ཁོ་རང་སྐུ་འཚོ་བཞུགས་ཀྱི་སྐབས་ལ་ཡ་སྤུ་གུའི་ཆེད་དུ་དུས་ཚོད་ཞེ་དྲག་བཏང་ཡ་རག་ཡོད་མ་རེད། ད་དུས་ཚོད་ཚང་མ་གཞུང་དང་བོད་མི་རིགས་དང་དེ་ཚོའི་ཆེད་དུ་བཏང་བྱས་སྤུ་གུ་ལ་ཡ་ད་ནང་གི་ཨ་མས་ཀྱིས་གཟིགས་རོགས་མི་ཆོག་པཱ་ལགས་ཀྱི་ངོས་ནས་པ་ཕ་ཡིན་པའི་ཆ་ནས་སྤུ་གུའི་ཆེད་དུ་དུས་ཚོད་བཏང་ཡ་ཧང་སང་ཞེ་དྲག་རག་ཡོད་མ་རེད། བྱས་ཙང་སྤུ་གུ་ཚོས་ཀྱི་སྤུ་གུ་ཚོ་གཏན་སློབ་ལ་འགྲིམས་བསྡད་ཡོད་རེད་བ། སྤུ་གུ་ཚོས་མ་འོངས་པ་ལ་ཡ་སོ་སོའི་ཕ་མ་གཉིས་དྲན་གསོ་ཐུབ་ཡ་གི་ཐབས་ལམ་འདི་མི་ཤོད་ཧ་ལམ་ཡོད་མ་རེད། དེབ་འདི་གི་ཐོག་ནས་ཨ་ནི་སྤུ་གུ་ཚོས་ཀྱི་སོ་སོའི་ཕ་མ་གཉིས་ཀྱི་སྐོར་ལ་ཡ་དྲན་གསོ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། འོ་འདུག་ཅེས་གསུངས་ཡ་རེད། ཨ་ནི་དེ་འདྲའི་རེ་བ་བྱེད་ཅེས་ཨ་ནི་ད་ག་མཚམས་བཞག་གི་རེད་བ། ལགས་སོ། འོ་ལགས། ཚེ་རིང་ནོར་བུ་ལགས་ཀྱིས་སྐུ་ངོ་གི་ཕྱག་དེབ་སྐོར་ལ་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་། དེའི་སྐབས་ལ་ངས་འདི་ག་རེ་དྲན་སོང་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་རྒན་པ་ཚོ་གིས་སོ་སོའི་མི་ཚེ་གི་ཉམས་མྱོང་ལོ་རྒྱུས་དེ་ཡིག་ཐོག་ལ་བཀོད་དགོས་རེད་ཟེར་བཀའ་མང་པོ་གནང་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་དེ་ཤུགས་སྣོན་འདྲ་ཅིག་བརྒྱབ་ནས་ཕལ་ཆེར་དེབ་58་ཡིན་ན་གཅིག་བཏོན་ས་རེད། ད་ལྟ་ཡང་ང་ཚོ་བཅར་འདྲི་ཞུ་ཡས་ད་བར་ལམ་ང་རང་རང་གི་གལ་ཆེ་མི་སྣ་མང་པོ་ཅིག་བཅར་འདྲི་ཞུ་ཡས་ཆེད་དུ་འབོད་སྐུལ་ཞུས་བཞག་ཡོད་ཙང་མང་ཆེ་གིས་ཞལ་བཞེས་གནང་སོང་། འདི་ང་ཚོ་གཟབ་གཟབ་བྱས་ནས་བདག་པོ་ཅིག་རྒྱབ་མ་ཐུབ་ན། ཨ་ནི་མཇུག་མ་འབྲི་ས་ཡོད་མ་རེད། བོད་ལུང་པ་འདི་སྔོན་མ་ཡིན་ན་ཕལ་ཆེར་ངག་རྒྱུན་གྱི་ལུང་པ་བཟོ་འདྲ་ཅིག་རེད། ཡི་གེ་འབྲི་མཁན་ཉུང་ཉུང་རེད། ཚང་མ་ངག་ཐོག་ནས་བཤད་ཡས་ཡོད་རེད། འཚོ་བ་སྐྱེལ་ཏེ་མང་ཆེ་ཁོར་ཡུག་ད་དཔེ་དེ་མི་འབོར་ཉུང་ཉུང་བྱས་ས་ཆ་རྒྱ་ཆེན་པོ་བྱས་དཔེ་དེ་འདྲས་ཀྱི་ཅིག་ཁོར་ཡུག་ད་རང་བྱུང་གི་ཁོར་ཡུག་རྒྱ་ཆེན་པོ་ཅིག་ནང་ལ་འདུག་སེ་བསྡད་དེ་མ་གཏོགས་ཀྱི་དེ་འདྲས་ཀྱི་ཉམས་མྱོང་ཡོད་རེད། དེ་ཡི་གེ་འབྲི་མཁན་མེད་དུས་དེ་དཔེ་ཁག་པོ་ཞིག་ལྷག་པར་དུ་ང་ཚོ་ད་སྐྱབས་བཅོལ་གྱི་གནས་སྟངས་འདིའི་ཐོག་ནས་ང་ཚོ་ལོ་རྒྱུས་དེ་ཡག་པོ་ཅིག་བཞག་མ་ཐུབ་ན་ཁག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་འདི་ངས་འབོད་སྐུལ་དེ་ད་ལྟ་ངས་ག་རེ་ལབ་སྙིང་བྲོད་ཟེར་ན། རྒན་པ་ཚོ་ལ་ང་ཚོ་མུ་མཐུད་ནས་འབོད་སྐུལ་བྱེད་ཀྱི་ཡོད་རེད། འདས་པའི་ལོ་གཉིས་གསུམ་གྱི་ནང་ལ་ཕལ་ཆེར། དཔེར་ན་མོན་གྷོ་ནས་ལོ་ཁ་ཤས་ཀྱི་གོང་ལ་མི་90་ཙམ་ཅིག་ང་ཚོ་སྒྲ་འཇུག་བྱེད་ཐུབ། ད་སྒྲ་འཇུག་ཟེར་བ་རེད། སྒྲ་དང་བརྙན་གཉིས་ཀ་ཡོད་རེད། བྱེད་ཐུབ་སོང་། དེའི་རྗེས་ལ་སྦེལ་ཀོབ་ནས་དེ་ནང་བཞིན་གྱི་བྱེད་ཐུབ་སོང་། ད་དེ་དང་དེ་ནང་བཞིན་རྡ་རམ་ས་ལ་ནས་ང་ཚོ་གལ་ཆེ་མི་སྣ་ད་ང་ཕྱོགས་བསྐྱོད་མང་པོ་འགྲོ་གི་ཡོད་རེད། དེ་འདྲའི་སྐབས་ལ་གལ་ཆེ་མི་སྣ་ཞིག་ཐུག་སོང་ན་ད་སྐུ་མཁྱེན་ཟེར་གྱི་ད་འདི་གལ་ཆེན་པོ་ཡིན་ཟེར་ཞུས་ནས་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། ད་དེ་རིང་ངས་དམིགས་བསལ་ག་རེ་ཞུ་འདོད་བྱུང་སོང་ན། ད་ལྟ་རྒན་པ་དེ་འདྲས་སོ་སོ་གི་ལོ་རྒྱུས་བྲིས་མེད་པ་དེ་འདྲས་ཡིན་ན། ཡིན་གཅིག་མིན་གཅིག་དཔེ་མཛོད་ཁང་ལ་སྤྲད་རོགས་ཟེར་གྱི་དཔེ་མཛོད་ཁང་གིས་ཅིག་གདུང་བསྟན་ཆེད་དུ་མ་རེད། མ་འོངས་པའི་མི་རབས་ཆེད་དུ་རེད། དེ་ཆེད་དུ་སོ་སོས་བྲིས་ནས་སོ་སོས་པར་བརྒྱབ་ན་འགྲིག་གི་རེད། ཡང་དཔེ་མཛོད་ལ་འབྲེལ་བ་བྱས་ནས་དེ་བྱས་ན་འགྲིག་གི་རེད། ཡང་ཁོ་ཡི་གེ་བྲིས་མ་ཤེས་ན་ཚུར་ཕེབས་ནས་ལོ་རྒྱུས་གསུངས་བཞག་ན་འགྲིག་གི་ཡོད་རེད། རིམ་པས་རིམ་པས་ང་ཚོ་པར་བའི་ཡི་དེ་ཚོ་བྱས་ཡོང་གི་རེད་བ། དེ་ཆེད་ད་དེ་ལས་སྐད་ཆ་ངས་ག་རེ་ལབ་ཡོད་ལོ་གཞོན་པ་ཚོ་ལ། ད་གཞོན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 ་ད་གང་ཤེས་དེ་ད་ལོ་20 30་གི་རྒས་ཟེར་མཁན་དེ་ཚོ་ཡིན་ན་ཁྱེད་རང་ཚོ་གི་ལོ་རྒྱུས་འདི་ད་ལྟ་ནས་བྲིས་འགོ་བཙུགས་དགོས་རེད། ལྷག་པར་དུ་ད་ལྟ་ངས་ལོ་རྒྱུས་ངག་རྒྱུན་ལོ་རྒྱུས་ཟེར་ད་སྤྱིར་བཏང་ནས་ལོ་རྒྱུས་ཟེར་ཡོང་དུས་ང་ཚོ་མང་ཆེ་ཅིག་གིས་དང་པོ་ནས་བརྗེད་ཐོ་འདྲ་བོ་དེ་འདྲའི་ག་གེ་མེད་པ་བྱས་ཨ་ནི་ཧོབ་སེ་བསམ་བློ་བཏང་ནས་ཅིག་བྲིས་ཡོང་དུས་ད་གང་ལ་གང་འཚམ་དྲན་གྱི་རེད་བ། གང་ལ་གང་འཚམ་ཅིག་དེ་ནང་ད་ཁ་ཐུག་ཤོར་བ་ནི་གང་ལ་གང་འཚམ་ཅིག་དེ་ནང་ལ་ཐོས་པ་དེ་འདྲ་ཤོར་གི་རེད། ཆ་ཚང་དྲན་གི་མ་རེད་བ། སུས་དྲན་གི་རེད། ཨ་ནི་ལྷག་པར་དུ་དེ་ན་ལོ་དུས་ཟླ་དུས་ཚེས་གྲངས་དེ་གས་ཧ་ལམ་མང་ཆེ་ལ་ཡོད་མ་རེད། དེ་མེད་ན་དངོས་གནས་བྱས་ན་ཧིས་ཊོ་རི་ཟེར་མཁན་དེ་ལོ་རྒྱུས་དངོས་གནས་དེ་ཆགས་ཐུབ་ཀྱི་ཡོད་མ་རེད། ཧིས་ཊོ་རི་ལོ་རྒྱུས་དངོས་གནས་ཆགས་པ་ལ་ཡིན་གཅིག་མིན་གཅིག་ཟླ་དུས་ཚེས་གྲངས་དེ་དགོས་རེད། བྱེད་དུས་ངས་དེ་གང་ལ་གང་འཚམ་གྱི་ལོ་གཞོན་པ་ཚོ་ལ་ག་རེ་འབོད་སྐུལ་ཞུ་ཡ་ཡིན་ཟེར་ན། སོ་སོའི་མི་ཚེའི་ནང་གི་བྱུང་བ་ཡིན་ན་རེད། རེད་བ། དཔེར་ན་ནང་མི་བྱས་ན་སོ་སོ་སྤུ་གུ་སྐྱེས་པའི་དུས་ཚོད་དེ་ཚོ། གཟའ་ག་རེ་ལ་སྐྱེས་སོང་། དེ་དུས་ཅིག་ལོ་རྟགས་ག་རེ་རེད། ད་ག་རེ་ཆ་ཚང་བྲིས་ཡས་ཅིག་དཔེར་ན་ང་ཚོ་སྐབས་ལ་ཡིན་ན་དེ་ཚོ་ཡོད་མ་རེད། ཤེས་མཁན་ཞེ་དྲག་ཞེ་དྲག་རེད་བ། དེ་ཚོ་མི་འདུག་བ། དེ་གཅིག་བྱས། དེ་མིན་པའི་གི་ད་སོ་སོ་གཉེན་སྒྲིག་བྱས་པའི་དུས་ཚོད་ཡིན་ན་རེད། དེ་མིན་པའི་གི་མི་ཚེའི་ནང་ལ་སློབ་སྦྱོང་ཐོན་པའི་གནས་ཚུལ་ཡིན་ན་རེད། དེ་མིན་པའི་ཉིན་རེ་ཉིན་རེ་མི་ཚེའི་ནང་ལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བྱུང་སོང་ཟེར་གྱི། ད་ལྟ་ཁྱེད་རང་གནད་འགག་ཆེན་པོ་མཐོང་གི་མེད་ན་འདི་ཁྱེད་རང་ཐོ་ཡག་པོ་ཅིག་བརྒྱབ་ཅིག་ཉར་བསྡད་ཡོད་ན་མཇུག་མ་དེ་ལོ་རྒྱུས་ཆགས་ཀྱི་ཡོད་རེད་དེ། ལོ་རྒྱུས་ཁུངས་ལྡན་ལོ་རྒྱུས་ཆགས་ཀྱི་ཡོད་རེད་དེ། འོ་དེ་ཙང་ངས་འདི་ལྟས་སུ་ཁྲ་ལ་གང་ལ་གང་འཚམ་གྱི་ལོ་གཞོན་པ་ཚོ་ལ་འོ་དེ་འདྲའི་འབོད་སྐུལ་ཅིག་ཡང་མ་བརྗེད་གོང་ལ་ངས་ཞུ་སྙིང་བྲོས། ད་དེའི་རྗེས་དེ་ལ་དེ་རིང་ང་ཚོ་གི་དེབ། དབུ་འབྱེད་བྱས་དེབ་ལྔ་གི་ནང་ནས་ཨ་ནི་དེབ་ད་ལྟ་གཅིག་འདི་བཙན་བྱོལ་བོད་ཀྱི་བུད་མེད་རྩོམ་པ་པོའི་བརྩམས་ཆོས་ལས་བཅད་པ་ཟེར་ཏེ་འོད་ཟེར་སྐྱིད་ཀྱིས་འདུག་སེ་ང་ཚོ་འབྲེལ་བ་བྱས་བྱས་ནས་ང་ཚོ་ཡིན་དང་ཡིན་ཟེར་དགའ་པོའི་ངང་ནས་ང་ཚོ་པར་རྒྱབ་བཞག་པ་ཅིག་རེད། ད་དེ་རིང་འོད་ཟེར་སྐྱིད་ལགས་དྲ་ཐོག་ལ་ཕེབས་ཐུབ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཁྱེད་རང་གིས་ད་ད་ལྟ་དེབ་འདི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡས་ཡིན། ལགས་སོ་རྒན་ལགས། ཨ་ནི་ཐོག་མ་དེ་ལ་ནི་དགེ་བཤེས་ལྷག་རྡོར་ལགས་གཙོས་པའི་གི་ཨ་ནི་དཔེ་མཛོད་ཁང་གི་ད་ལྟ་རྩོམ་སྒྲིག་པ་དང་ཨ་ནི་དགེ་ལས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་གཞན་པ་ད་ལྟ་ཐད་གཏོང་གསན་མཁན་དང་ཨ་ནི་དངོས་སུ་ཕེབས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ད་ད་ལྟ་ངེད་ཀྱི་སྤྱིར་བཏང་ད་ངས་སྐད་ཆ་ད་མང་པོ་ཞིག་ལ་བཤད་ཤེས་མི་འདུག་ད་ཡིན་པས་ན་ང་རང་གི་ད་ལྟ་དཔྱད་རྩོམ་འདི་དེ་སྒྲོམ་གཞི་འདྲ་བོ་ཅིག་ངོ་སྤྲོད་བྱས་བཞག་ན་བསམ་སོང་། འདི་གི་ད་བརྩམ་དགོས་ཡ་གི་དགོས་དམིགས་དང་ཨ་ནི་ཐབས་ལམ་ཨ་ནི་འདི་ཚོ་དེ་སྒྲོམ་གཞི་ངོ་སྤྲོད་འདྲ་བོ་བྱས་བཞག་ན་བསམ་སོང་ར། ཨ་ནི་སྤྱིར་བཏང་ད་ལྟ་ངས་བཙན་བྱོལ་བུད་མེད་རྩོམ་པ་པོའི་བརྩམས་ཆོས་ཀྱི་བརྗོད་གཞི་དེ་ཡིན་པས་ན་ང་གཙུག་ལག་རབ་འབྱམས་པ་སྐབས་སུ་ནི་མཐར་ཕྱིན་དཔྱད་རྩོམ་གྱི་བརྗོད་གཞི་རེད་ར། ཨ་ནི་སྐབས་ཐོག་དེ་ལ་ད་ང་ཚོས་ད་བརྗོད་གཞི་གཅིག་བདམས་དགོས་ཀྱི་ཡོད་རེད། དཔྱད་རྩོམ་གཅིག་བྲིས་དགོས་ཀྱི་ཡོད་རེད། དེ་དུས་སྐབས་སུ་ནི་ད་སོ་སོ་བརྗོད་གཞི་བསམ་བློ་བཏང་ཡོང་དུས་སྐབས་སུ་ཨ་ནི་སྤྱིར་བཏང་ནི་ང་རང་ད་བཙན་བྱོལ་ནང་གི་བུད་མེད་ཅིག་སྙིགས་ཐོག་པ་སོ་སོ་གི་སེམས་ཚོར་དང་ད་ག་རེ་ཡིན་པས་ན་ཅིག་ཡིག་ཐོག་ལ་ཕབ་བསྡད་ནི་གི་ནི་དེ་ཚོ་ལ་ཅིག་ནམ་རྒྱུན་ད་སོ་སོ་དོ་སྣང་འདྲ་བོ་བྱེད་བསྡད་ཡོད། ཨ་འདྲ་ཡིན་དུས་སྐབས་སུ་ཨ་ནི་ཅིག་སྤྱིར་བཏང་བཤད་པས་ན་ང་ཚོ་གི་ནམ་རྒྱུན་ད་མཐོང་སྟངས་མཐོང་སྣང་འདྲ་བོ་ཡིན་པས་ན་ཉུང་ཤས་ཅིག་མི་སུ་མངོན་གོ་མ་རེད། ད་བུད་མེད་ཁ་ཤས་ཅིག་མངོན་གསལ་དོད་པོ་ཅིག་རྟག་པར་མངོན་བསྡད། སྤྱི་ཚོགས་དྲ་རྒྱ་ཡིན་པ་ཡིན་ན་རེད། དུས་དེབ་ཁག་ལ་ཡིན་པ་ཡིན་ན་རེད། ཅིག་སྒེར་དེབ་བཏོན་པ་ཡིན་ན་རེད། ད་ཁ་ཤས་ཅིག་མངོན་གསལ་དོད་པོ་མངོན་བསྡད་མི་སུ་མང་པོ་ཅིག་ང་ཚོ་ཧ་གོ་གོ་མ་རེད། ཆེད་དུ་ཡང་འདི་ལ་ཅིག་ཞིབ་འཇུག་གི་ལམ་ནས་ཞིབ་འཇུག་ཅིག་བྱས་པ་ཡིན་ན་ཡང་ཅིག་སྒེར་དེབ་བཏོན་སྟངས་ནི་ག་ཚོད་ཅིག་འདུག་ཨ་ནི་ཡང་ཅིག་བུད་མེད་སྙིགས་ཐོག་པ་གི་གྲངས་འབོར་ག་ཚོད་ཅིག་འདུག་ཨ་ནི་ད་ལྟ་བར་དུ་ཡང་ཅིག་དཔྱད་རྩོམ་བྲིས་བཞག་ནི་ཡིན་པ་ཡིན་ན་རེད། ད་སྙན་ངག་བྲིས་བཞག་པ་ཡིན་ན་དེ་འདྲའི་གི་ཨ་ནི་གྲངས་འབོར་ག་ཁོ་རང་ཚོ་གི་ཡང་ཅིག་རྩོམ་གྱི་རྩོམ་གཤིས་འདྲ་བོ་ག་འདྲས་འདུག་ཨ་ནི་ཁོང་ཚོ་གི་བརྗོད་བྱ་མང་ཆེ་བ་ག་རེ་རེད་འདུག་དེ་རྩོམ་གྱི་སྤུས་ཀ་ག་རེ་རེད་འདུག་འབྲི་ཐབས་ག་འདྲས་རེད་འདུག་ད་དེ་འདྲའི་གི་སྒང་ལ་སོ་སོ་གི་ཅིག་དོ་སྣང་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་སླེབས་ས། དེ་ཡིན་དུས་སྐབས་སུ་དེ་ཅིག་ཞིབ་འཇུག་གི་ལམ་ནས་ཅིག་མར་བཏོན་ཐུབ་པ་ཡིན་ན་སྤྱིར་བཏང་གི་བུད་མེད་རྩོམ་པ་པོ་གི་བརྩམས་ཆོས་སྒང་ལ་དོ་སྣང་བྱེད་མཁན་དེ་ཡོད་རེད། ཡིན་པས་ན་དེ་ཅིག་ཆ་ཚང་ཅིག་ཞིབ་འཇུག་བྱས་ནས་ཞིབ་འཇུག་ལམ་ནས་བཏོན་བཞག་པ་དེ་འདྲའི་སྐབས་ཐོག་དེ་ལ་མཐོང་ཡ་དེ་དཀོན་པོ་དང་མཐོང་ཡ་མེད་དུས་སྐབས་སུ་ཨ་ནི་སོ་སོ་ཡིན་པས་ན་ཅིག་ཕྱོགས་སྒྲིག་ཅིག་བྱས་ནས་བུད་མེད་རྩོམ་པ་པོ་ག་ཚོད་ཅིག་ཡོད་མེད་དང་ཨ་ནི་སྒེར་དེབ་ག་ཚོད་ཅིག་ཡོད་མེད། ཨ་ནི་རྩོམ་གྱི་བརྗོད་གཞི་ཁ་ཕྱོགས་དེ་ཚོ་ག་འདྲས་ཡིན་མེད། ད་དེ་འདྲའི་གི་གནས་སྟངས་དེ་ག་འདྲས་ཅིག་ཡོད་ན་བསམ་ནས་དེ་ཅིག་མར་ཅིག་གསལ་ཁ་ཅིག་བཏོན་ཐུབ་ན་ཞིབ་འཇུག་གི་ཐབས་ལམ་བརྒྱུད་ནས་ནི་ཅིག་གསལ་ཁ་ཅིག་ཐོན་ཐུབ་ན་ཅིག་ཡག་པོ་བྱུང་ས་རེད། མ་འོངས་པ་སོ་སོ་གི་ཁ་ཕྱོགས་ཡིན་པ་ཡིན་ན་རེད། ཡང་སྤྱིར་བཏང་གི་ཡང་ཞིབ་འཇུག་བྱེད་མཁན་འདི་ཚོ་རྣམ་པ་ཚོ་ལ་ཡིན་པ་ཡིན་ན་དེ་ཅིག་ཁ་གསབ་འདྲ་བོ་སྟོང་ཆ་ཅིག་ཁ་གསང་ཐུབ་ཀྱི་རེད་བསམ་ནས་ད་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་ཟིན་བྱས་ནི་ང་རང་གི་བརྗོད་གཞི་དེ་བསྟན་པ་ཡིན་ར། གཅིག་ནི་ད་སོ་སོ་བཙན་བྱོལ་བུད་མེད་ཅིག་ཡིན་དུས་སྐབས་སུ་ཨ་ནི་ཅིག་བུད་མེད་སྙིགས་ཐོག་པ་དེ་ཚོ་ལ་ཅིག་རྗེས་སུ་ཡི་རང་བྱེད་ཡ་དང་ཨ་ནི་ཁོང་རྣམ་པ་ཚོ་གི་ད་དུས་ནས་དུས་ཅིག་ཁྲིད་དེ་དེ་ཚོ་ལ་ཅིག་བསྔགས་བརྗོད་ཀྱི་ཆེད་དུ་ད་སོ་སོ་གི་ངོས་ནས་ཅིག་ཨ་འདྲའི་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་ནས་བརྗོད་གཞི་དེ་བསྟན་པ་ཡིན་ར། ད་བརྗོད་གཞི་དེ་ཡིན་པས་ན་ངེད་ཀྱིས་ད་ལྟ་ལེའུ་ཆེན་པོ་བཞི་འདྲ་བོ་ཞིག་ནང་ལ་བསྡུས་བཞག་ཡོད་ར། ཨ་ནི་དང་པོ་དེ་ཡིན་པས་ན་ད་སྤྱིར་བཏང་ངེད་ཀྱིས་ད་ལྟ་དཔྱད་རྩོམ་འབྲི་སྟངས་དེ་ཡིན་པས་ན་ང་ཚོ་ཨེ་ཀ་ཌེ་མིག་ཞིབ་འཇུག་དཔྱད་རྩོམ་འབྲི་སྟངས་ཀྱི་ནི་སྒྲོམ་གཞི་གཞིར་བཟུང་བྱས་ནས་བྲིས་ཡོད་རེད་ར། ཨ་འདྲ་ཡིན་དུས་སྐབས་སུ་ད་ལེའུ་དང་པོ་དེ་ཡིན་པས་ན་ལེའུ་དང་པོ་དེ་ནི་སྔོན་གླེང་བཞག་བཞག་ར། ད་སྔོན་གླེང་ནང་ལ་ང་ཚོ་འབྲི་ཐབས་ག་རེ་ཡོད་མེད་ད་ཐབས་ལམ་ད་ད་ཞིབ་འཇུག་གི་དགོས་དམིགས་ད་དེ་ཆ་ཚང་ཅིག་ཡོང་གི་ར། དེ་ཕྱིར་ཨ་ནི་ལེའུ་གཉིས་པ་དེ་ཡིན་པས་ན་ངས་བཙན་བྱོལ་བུད་མེད་རྩོམ་པ་པོ་གི་ནི་བརྩམས་ཆོས་སྤྱིའི་འཕེལ་རིམ་གྱི་ཐོག་ལ་ད་དེའི་ནང་ལོགས་ལ་ངས་ད་ལྟ་ང་ཚོ་བཙན་བྱོལ་བུད་མེད་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་ཅིག་བུད་མེད་སྙིགས་ཐོག་པ་ག་ཚོད་ཅིག་ཡོད་མེད་དང་ཨ་ནི་ཁོང་རྣམ་པ་གི་ནི་དཔྱད་རྩོམ་གྱི་ད་བརྩམས་ཆོས་དེ་ཚོ་གི་ནི་ གལ་གནད་ག་ཚོད་ཆེན་པོ་ཡིན་པ། ད་ག་ནང་བཞིན་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་དཔྱད་རྩོམ་བརྩམས་ཆོས་ཀྱི་ད་གར་སྟེགས་ག་ཚོད་ཡོད་པ་དང་ཅིག་གསར་རྩོམ་གྱི་ཁོར་ཡུག་དེ་ག་འདྲས་ཤིག་ཡིན་པ། ད་དེ་འདྲས་ཀྱི་གནས་བབ་ཐོག་ལ་ཅིག་གསལ་ཁ་བཟོ་ཡ་ད་དེ་འདྲས་ཀྱི་འབད་བརྩོན་བྱས་ཡོད་ར། དེ་ནས་ལེའུ་གསུམ་པ་དེ་ཡིན་པས་ན་ང་ཚོ་བཙན་བྱོལ་བུད་མེད་རྩོམ་པ་པོའི་བརྩམས་ཆོས་ལས་ཨ་ནི་དེ་གི་ཨ་ནི་ད་ལྟ་གི་གནས་བབ་དང་ཨ་ནི་ཅིག་མ་འོངས་པ་གལ་གནད་ཀྱི་ཐོག་ལ་ཡང་སོ་སོ་གི་བསམ་ཚུལ་ཡིན་པས་ན་རེད། ཨ་ནི་དཔྱད་གཞིའི་ཡིག་ཆ་གང་ལག་སོན་བྱུང་བ་དེ་གཞི་བཞག་ནས་ད་ལྟ་ངའི་ཐབས་ལམ་གྱི་ཆ་ནས་ཡིན་པས་ན་ཅིག་བཅར་འདྲི་བྱེད་ཡ་དང་ཨ་ནི་ད་བུད་མེད་རྩོམ་པ་པོ་དངོས་སུ་ཐུག་ག་སོང་ཁོ་རང་ཚོ་གི་བསམ་ཚུལ་དང་དེ་འདྲའི་བཅར་འདྲི་བྱེད་ཡ་བྱས། ཨ་ནི་དེ་མ་ཡིན་པ་གི་ཨ་ནི་ད་དཔྱད་གཞིའི་ཡིག་ཆ་གང་ལག་ལ་སོན་པ་དེ་ཨ་ནི་གཞི་བཅོལ་བྱས་ཨ་ནི་དེ་ཐོག་ལ་ད་སོ་སོ་གི་བསམ་ཚུལ་དང་དེ་ཕྱིན་ནས་ཨ་ནི་མར་སྒྲུབ་བྱ་བ་ཅིག་ར། ཨ་ནི་དེ་འདྲའི་གི་ཨ་ནི་ད་ལྟ་གི་ཁོར་ཡུག་ག་འདྲ་ཡོད་པ། ཨ་ནི་མ་འོངས་པ་གི་ད་སྐྱེད་སྲིང་བྱེད་ཕྱོགས་ཀྱི་ཕྱོགས་ལ་ག་འདྲ་བྱེད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་ཅིག་བུད་མེད་ཅིག་ཡིན་པའི་ཆ་ནས་ཅིག་མུ་མཐུད་ནས་སློབ་སྦྱོང་རྒྱུན་བསྐྱངས་བྱས་ནས་སློབ་སྦྱོང་བྱས་ནས་མུ་མཐུད་ནས་འགྲོ་དགོས་ཡ་ལ་ཨ་ནི་ཅིག་ཁོར་ཡུག་ག་འདྲ་འགྲོ་དགོས་ཀྱི་འདུག་ཨ་ནི་ཅིག་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ཅིག་བུད་མེད་སྨྱུག་ཐོགས་པ་དེ་ཚོ་ལ་གདེང་འཇོག་ག་འདྲ་བྱེད་ཀྱི་འདུག་ཨ་ནི་རྩོམ་པ་པོ་དེ་ཚོ་གི་ངོས་ནས་ཡིན་པས་ན་ཡང་ཅིག་བུད་མེད་རྩོམ་པ་པོ་དེ་ཚོའི་བརྩམས་ཆོས་ལ་ནི་གདེང་འཇོག་བྱས་བཞག་པ་དེ་འདྲ་ཡོད་རེད། དེ་ཚོ་ཡིན་པས་ན་ཡང་དེ་ཚོ་གི་གནས་བབ་ག་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་གནས་བབ་ག་འདྲ་ཞིག་སླེབས་ཤག་ལབ་ཤོག་ར། ད་མདོར་བསྡུས་ནས་བཤད་ན་ངེད་ཀྱི་དཔྱད་རྩོམ་གྱི་ནང་དོན་འགྲོ་ད་མདོར་བསྡུས་དེ་ཙམ་རེད་ར། དེ་གམ་ཞིག་ཡིན་ན་ནི། དེ་ནས་ད་ང་དཔྱད་རྩོམ་གྱི་ནང་དོན་མདོར་བསྡུས་དེ་གམ་ཞིག་རེད། ད་སྤྱིར་བཏང་ངས་ཞེ་དྲག་མང་པོ་བཤད་ཤེས་ཀྱི་མི་འདུག་ར། དེ་ནས་མཐའ་མ་དེ་ན་ང་ག་རེ་ཞུ་ཡིན་ལབ་ན་ནི། ད་ངས་དེ་དཔྱད་རྩོམ་དེ་ཞིབ་འཇུག་ད་ལྟ་གཙུག་ལག་རབ་འབྱམས་པའི་ཞིབ་འཇུག་སྐབས་སུ་ནི་ཡིན་དུས་སྐབས་སུ་སྐབས་ཐོག་དེ་ལ་ལམ་སྟོན་བྱས་ནས་ནི། དགེ་རྒན་མང་པོ་ཞིག་ཡོད་རེད། ད་དགེ་ཨ་འབྲུག་དཀོན་མཆོག་གཙོས་པའི་ནི་དགེ་ཉན་ཐར་ལགས་དང་ད་ག་ནང་བཞིན་དགེ་ལྷ་མོ་མཚོ་རྒྱལ་ལམ་སྟོན་ཞུས་ཡོད་རེད། ཨ་འདྲ་བྱེད་དུས་སྐབས་སུ་ད་དེ་དངོས་ཤུགས་བརྒྱུད་གསུམ་གྱི་ད་ཅིག་རོགས་པ་བྱེད་དེ་ནི་ད་དེ་ཚོ་ཚང་མ་ལ་ནི་སེམས་བསམ་པ་གཏིང་ནས་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུས་ཡོད། ནི་ཐུགས་རྗེ་གནང་། འོ་ཟེར་སྐྱིད་ལགས་ཁྱེད་རང་གི་བརྩམས་དེབ་བཙན་བྱོལ་བོད་ཀྱི་བུད་མེད་རྩོམ་པ་པོའི་བརྩམས་ཆོས་ལ་དཔྱད་པ་ཟེར་དེ་ངོ་སྤྲོད་སྟབས་བདེ་ཡག་པོ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ངས་ཞོར་འཕྲོས་ཙམ་ཅིག་དེ་ཞུས་པ་ཡིན་ན། འདི་དམིགས་བསལ་གྱི་དེབ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཟེར་དགོས་ཡས་འདི། གཅིག་ནས་རྩོམ་པ་པོ་སློབ་སྦྱོང་བྱེད་བཞིན་པ་ལོ་གཞོན་པ་ཅིག་རེད། དེའི་སྐོར་ལ་དོ་སྣང་ཅིག་སླེབས་ཀྱི་ཡོད་རེད། གཉིས་ནས་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་བུད་མེད་ཀྱི་གནས་སྟངས་དང་ཐོབ་ཐང་དེ་ཚོ་ཅིག་བལྟས་པ་ཡིན་ན། ད་བོད་ནང་ལ་དེ་འདྲའི་རང་སྡུག་ཅག་ད་བྱུང་ཡོད་མེད་གང་ཤེས་ཏེ། འཛམ་བུ་གླིང་གཞན་དག་ནང་ལོགས་ལ་ཡིན་ན། དངོས་གནས་དྲང་གནས་བུད་མེད་དེ་ཚོ་ཧ་ལམ་སེམས་ཅན་འདྲ་བོ་བརྩིས་ནས། ད་ལོ་མང་པོ་ཐུབ་ཚོད་བཏང་ནས་མྱངས་བསྡད་པ་དེ། ད་འདི་ལ་ཨ་ནི་གདོང་ལེན་བྱས་ནས་ཅིག་དཀའ་ལས་བརྒྱབ་པའི་ལོ་རྒྱུས་ཞེ་པོ་ཡོད་རེད། ང་ཀློག་མྱོང་། ཞེ་པོ་ཅིག་མྱངས་འདུག་བ། འོ་དེ་འདྲས་རེད། དེ་ཡིན་གྱི་དེ་ཏན་ཏན་ད་བོད་ནང་ལ་ཡིན་ན་དེ་འདྲས་རང་ད་ཡོད་མ་རེད། དཔེར་ན་ཀྲུའུ་ཅི་ཟེར་མཁན་དེ་ད་ངས་ལབ་ན་འགྲིག་གི་མ་རེད་དེ། ཀྲུའུ་ཅི་ཟེར་མཁན་དེ་གི་དེབ་དེ་ནང་དེ་འདྲས་བྲིས་འདུག་བ། འཛམ་བུ་གླིང་གི་བུད་མེད་མང་པོ་ཅིག་གི་གནས་སྟངས་དེ་བསྡུར་ན། བོད་ཀྱི་བུད་མེད་ཀྱི་གནས་སྟངས་དེ་ཞེ་དྲག་ཡག་པོ་རེད་ཤག་ཟེར་དེ་ཀྲུའུ་ཅི་ཟེར་མཁན་དེ་བྲིས་ཡོད་རེད། དེ་འདྲ་ཡིན་དུས་གང་ལ་གང་འཚམ་དེ་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་ནས་ཁོ་འཛམ་བུ་གླིང་འདི་དབང་སྒྱུར་བྱེད་མཁན་དེ་གཟུགས་པོ་སྟོབས་ཆེ་དེ་གི་དབང་སྒྱུར་བྱེད་ཀྱི་འདུག་བ། སྤྱིར་བཏང་བྱས་ན་ནང་ལ་ཡིན་ན་ག་བ་ཡིན་ན། ཁོ་ཀླད་པ་གི་ཡག་ཉེས་དང་དེ་འདྲ་གི་རེད་མི་འདུག་བ། གཟུགས་པོ་སྟོབས་ཆེ་བ་དེ་ཆུང་བ། མི་ནང་ལོགས་མི་དེ་བུ་ནང་ལོགས་ཡིན་ན་སྟོབས་ཆེ་བ་དེ་ཆུང་བ་ཐུབ་ཚོད་བཏང་ཡིན། ཨེ་ནི་བུ་དང་བུད་མེད་བུ་མོ་ཐུག་ཡིན་ན་ཡང་གཟུགས་པོ་ཆེ་བ་དེ་གི་ག་རེ་བྱས་ན་གཅིག་རྒྱག་རེས་ཤོར་ན་ཡང་གཞུ་མཁན་དེ་མང་ཆེ་བུ་གི་གཞུ་ཡས་དེ་འདྲ་ཉེན་ཁ་ཆགས་བསྡད་དུས། དེ་ལུས་ཀྱི་ཁྱད་པར་ཅིག་དེ་འདྲ་ཅིག་ད་འཛམ་བུ་གླིང་ལ་དཀའ་ངལ་དེ་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ངས་ལབ་པ་ནང་བཞིན་དེ་འདྲའི་སྡུག་ཅག་དེ་ཡོད་མ་རེད་དེ། ཡིན་ན་སྐྱོན་ཆ་ཏན་ཏན་ཡོད་ཀྱི་རེད། ཡང་ས་ཆ་ཁ་ཤས་ལ་བོད་པའི་བུད་མེད་དབང་ཆེན་པོ་ཞེ་པོ་དེ་འདྲ་བྱུང་ནས་འདི་ས་ཆ་ཆ་ཚང་གི་དཔོན་མོ་བྱས་ནས་དབང་སྒྱུར་ཤུགས་ཆེན་པོ་བྱས་ནས་ཕུ་དུས་སུ་མགོ་བཀྱག་ས་མེད་པ་བཟོས་བཞག་དེ་འདྲའི་གི་ལོ་རྒྱུས་འདུག་བ། དེ་འདྲས་ཡོད་རེད། ད་དེ་ལོ་རྒྱུས་ང་ཚོ་བལྟས་ནས་ཧ་གོ་གི་རེད་བ། ད་གང་ལྟར་ངས་ག་རེ་ཞུ་སྙིང་འདོད་ཟེར་ན། འཛམ་བུ་གླིང་སྤྱི་ཡོངས་ནས་ཨ་མ་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་མ་ཟེར་ན་བུད་མེད་རེད། གཞན་དག་ག་གེ་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མ་ཧཱཏྨ་གྷན་དྷི་དེ་ཚོ་ཚང་མ་ཨ་མ་དེ་དགེ་རྒན་དང་པོ་དེ་རེད། གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་ཕྱོགས་ཀྱི་དགེ་རྒན་རྩ་ཆེན་པོ་ཞེ་པོ་རེད་དེ། དུས་ཚོད་ཕྱིས་ཕྱིས་སུ་ཡོང་གི་མ་གཏོགས་དང་པོ་ནས་གལ་ཡོད་མ་རེད་ཟེར་གྱི་བཀའ་གནང་འདུག་བ། ད་བཀའ་གནང་མིན་ལ་མ་ལྟོས་པར་ང་ཚོ་འདུག་སེ་བལྟས་ད། སྤུ་གུ་དེ་བདག་པོ་རྒྱབ་མཁན་དེ་མང་ཆེ་ཨ་མ་དེ་རང་རེད་འདུག་བ། སྙིང་རྗེ་ཞེ་པོ་ཅིག་དཀའ་ལས་རྒྱག་འདུག་བ། ཁོག་པའི་ནང་ལ་ཟླ་བ་སྟོབས་ནག་འདི་ཁྱིའི་སྤུ་གུ་དེ། དེ་ནས་མར་སྐྱེས་ཡོང་དུས་ལོ་སྟོབས་ནག་འདི་རྟག་པར་ར་ཞིག་ད་ཡར་མར་ཅིག་གི་རེད་བ། ཁ་ཆུ་སྣ་ཆུ་ཕྱིས་ནས་བྱས་ནས་ད་ཚང་མ་སེམས་ཁྲལ་བྱེད་རྒྱུ་དེ་ཨ་མ་རང་རེད་འདུག་བ། དེ་ཁོ་འགྲོ་སྟངས་ལུས་ཀྱི་འགྲོ་སྟངས་དང་བསམ་བློ་འཁྱེར་སྟངས་ཆ་ནས་དེ་འདྲ་བྱེད་དུས། ད་འདི་ང་ཚོ་མ་འོངས་པའི་མི་རབས་ཟེར་ན་རེད། སྤུ་གུ་འདི་འཚར་སྐྱོང་ཡག་པོ་ཡོང་དང་མ་ཡོང་དེ་ཨ་མ་ལ་རག་ལས་འདུག་བ། ཁོར་ཡུག་ལ་རག་ལས་འདུག་བ། ད་ལྟ་ང་ཚོ་གངས་ཅན་སྐྱིད་གཤོངས་རང་གི་ཁོར་ཡུག་ནང་ལ་བལྟས་པ་ཡིན་ན། ངས་འདུག་སེ་ལྟ་བསྡད་དུས་དམིགས་བསལ་ངས་ཉམས་ཞིབ་དེ་བྱེད་ཀྱི་ཡོད་མ་རེད་དེ། ད་མཐོང་བསྡད་ཀྱི་འདུག་བ། ཕ་མ་དེ་ཚོ་གི་གཙོ་བོ་ཨ་མ་རེད། ད་ག་ནང་བཞིན་ད་ཕ་མ་གཉིས་ཀ་གི་སྤུ་གུ་དེ་ཚོ་ སྤྱིར་བཏང་བདག་པོ་དཔེ་ཡག་པོ་རྒྱག་གི་འདུག་དུག་ལོག་འདི་ཚོ་ཁྲ་ཆིལ་གྱི་ཡོད་རེད། བོད་པའི་ཕྲུ་གུ་ཚང་མ་ངོ་མདོག་འདི་ཚོ་དཔེ་ཡག་པོ་ཡོད་རེད། དགོང་དག་འདི་བ་ལྟ་ག་ཡོང་འདུག་ཤག་ར། དེ་ཚོ་བྱས་ཡོད་རེད། དེ་ཚོ་དྲང་ལ་ལུས་ཀྱི་ལྟ་སྟངས་བྱེད་ཡས་དང་དེ་ཚོ་ལ་དཔེ་མ་སྲིད་བདག་པོ་ཡག་པོ་རྒྱག་གི་འདུག་ཡིན་ན་སེམས་ཀྱི་ད་ལྟ་སྐྱོང་ཟེར་བ་རེད། སློབ་གསོ་བྱེད་ཡས་དེ་ཚོ་བྱེད་སྟངས་ཤེས་ཀྱི་ཡོད་ན་མེད་ན་བསམ་ནས་ངས་དོགས་པ་ཅིག་ཡོད་རེད། དེ་ཞུ་དུས་ཡིན་གཅིག་མིན་གཅིག་ཁོ་མར་བསྡད་ནས་དཔེ་དེ་དཀའ་ལས་ཁག་པོ་དེ་འདྲའི་བློ་འཛིན་བྱེད་བཅུག་སྦྱང་བཅུག་དེ་ཟེར་གོ་མ་རེད། ད་ཞར་དང་ཞོར་ལ་སློབ་གསོ་བརྒྱབ་ནས་བསམ་བློ་བཏང་སྟངས་དང་བྱེད་སྟངས་ཚང་མ་སྤུ་གུ་དེ་རང་མགོ་ཐོན་མཁན། མཇུག་མ་ཕ་མ་ལ་བརྟེན་མི་དགོས་མཁན། རང་མགོ་ཐོན་ཐུབ་མཁན་དེ་འདྲའི་ད་མི་ཅིག་བཟོ་དགོས་རེད་བ། དེ་དུས་ཚོད་ཀྱི་ལམ་ཁ་ཐོག་ལ་ག་ཚད་འགྲོ་ཐུབ་ཀྱི་ཡོད་ན་བསམ་ངས་སེམས་ཁྲལ་ཏོག་ཙམ་ཡོད་རེད། དེ་འདྲ་ཞིག་རེད། དུས་ཚོད་ད་ག་རེ་ཟེར་ཕ་མས་ཀྱི་དམིགས་བསལ་གྱི་དམ་དོན་བྱེད་དཔེ་གལ་ཆེན་པོ་འདུག་ཟེར་གྱི་རེད་བ། ཞར་དང་ཞོར་ལ་རྩེད་མོ་དང་མཉམ་དུ་བྱས་ནས་མང་པོ་ལབ་ཡས་ཡོད་རེད། འོ་དེ་ཚོ་བྱེད་གལ་ཆེན་པོ་འདུག་ཟེར་གྱི་མཐོང་སོང་། ཨ་ནི་སྤྱིར་བཏང་བུད་མེད་ཐོབ་ཐང་སྐྱབས་མགོན་རིན་པོ་ཆེས་བཀའ་འདི་གནང་ཡོད་རེད། ད་ང་ཚོ་ཆེད་དུ་གཉེར་ནས་བུད་མེད་ཐོབ་ཐང་མར་མེད་པ་བཟོས་བཞག་པ་དེ་འདྲ་ད་ཡོད་ཀྱི་མ་རེད། ཡིན་ན་ཡང་བྱེད་སྟངས་དང་མང་པོ་ཞིག་ཐད་ནས་ཁྱེད་རང་ཚོ་གོ་སྐབས་མ་རག་པ་དེ་འདྲ་ཡོད་ན། དེ་གི་ཡར་ལབ་ཤོག་མ་ལབ་ན་ང་ཚོ་ཧ་གོ་གི་མ་རེད། ཨ་ནི་ང་ཚོ་ངོས་ནས་ག་རེ་ནས་ཤུགས་རྒྱབ་གི་རེད་ཟེར་གྱི་ནས་ད་ཡར་བཀའ་བློན་བསྐོ་ཡས་ནས་བྱས་ནས་ད་སྤྱི་འཐུས་ནང་ལ་ད་ག་བ་ཡིན་ས་དམིགས་བསལ་བཏང་ནས་བུད་མེད་བསྐོ་ཡས་དེ་ཚོ་ད་ང་ཚོ་ཤེས་གི་མ་རེད། སྐྱབས་མགོན་རིན་པོ་ཆེ་དེ་ནས་མར་ཕྱིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་དགེ་བཤེས་མ་བཏང་ཡས་ལ་སོགས་པ་མང་པོ་ཞེ་པོ་ཅིག་ང་ཚོ་ལས་སླ་པོ་བྱེད་མ་ཐུབ་མང་པོ་ཅིག་བྱས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གནང་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གནང་བ་ནང་བཞིན་ང་རང་ཚོས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་དབྱེ་འབྱེད་མེད་པ་ཅིག་དང་མཐོང་ཆེན་པོ་བྱས་ཏེ་ཨ་མ་དེ་ཚོ་ལ་མཐོང་ཆེན་པོ། བུད་མེད་ལ་མཐོང་ཆེན་པོ་བྱས། སྤྱིར་བཏང་མི་ཚང་མ་ལ་མཐོང་ཆེན་པོ་བྱེད་དགོས་རེད་བ། ཚང་མ་ལ་མཐོང་ཆེན་པོ་བྱེད་དགོས་རེད་བ། རེད་བ། ཡ་རབས་ཀྱི་འགྲོ་སྟངས་རེད་བ། ལྷག་པར་དུ་ཨ་མ་ཟེར་མཁན་དེ་ཁོ་ཨ་མ་ཟེར་དུས་བུད་མེད་ཟེར་ན་ད་མང་ཆེ་ཨ་མ་རེད་བ། ཨ་མ་ཟེར་དུས་སྙིང་ཉེ་པོ་ཅིག་རང་བཞིན་ཡོང་གི་འདུག་བ། དེ་འདྲ་བྱས་ནས་མཐོང་ཆེན་པོ་བྱེད་དགོས་ཅིག་དཔེ་གལ། འཛམ་བུ་གླིང་གི་འགྲོ་སྟངས་ནང་བལྟས་པ་ཡིན་ན་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ང་མཚམས་མཚམས་དེ་དོགས་པ་ཡོད། ང་ཚོ་དེ་གལ་ཆེན་པོ་རེད། བུད་མེད་ཐོབ་ཐང་གལ་ཆེན་པོ་རེད། གཅིག་རེད་གཉིས་རེད་ལབ་དུས་མཚམས་མཚམས་སྤྱི་ཚོགས་ནང་ལོགས་ལ་ཕར་བཞག་ནས་བུད་མེད་ཁོ་རང་ཚོ་ནང་ལོགས་ལ་ཡང་ལག་ལེན་བསྟར་གི་ཨ་ཡོད་བསམ་ནས་ང་དེ་ལབ་མྱོང་། ད་བུད་མེད་ཚོགས་འདུ་གཅིག་ལ་ངས་ལབ་མྱོང་། བུད་མེད་ཀྱི་ཐོབ་ཐང་དང་དེ་འདྲའི་དགོས་རེད། ང་ཚོ་ཤེས་ཀྱི་ཡོད་རེད་དེ། དེ་ལག་ལེན་བསྟར་དགོས་རེད། ལག་ལེན་དང་པོ་དེ་བུད་མེད་ནང་ཚོགས་ལ་བཏང་དགོས་འདུག་བུད་མེད་ནང་ཚོགས་ཁྱེད་རང་ཚོས་བུ་ལས་བུད་མེད་ནང་ཚོགས་ཀྱི་ཡག་ག་ཤེས་ཀྱི་རེད་བ། བུད་མེད་ནང་ཚོགས་ནས་སློབ་སྦྱོང་གནས་ཚད་མཐོན་པོ་ཡོད་མཁན་ཅིག་དེར་ཐོན་ཡོང་གི་འདུག་ན། ཨེ་དེ་ག་རེ་ཟེར་དགོས་རེད། བདག་པོ་བརྒྱབ་ནས་དེ་ལ་གོང་དུ་བཀུར་ནས་དེ་གི་གཏམ་བཤད་བྱས་དེ་འདྲ་བཟོས། རེད་བ། དེ་གི་རི་མོ་ད་འགྲེམས་སྟོན་དེ་འདྲ་བཟོ་ཐུབ་ཀྱི་ཡོད་ན་ག་རེ་བཟོ་ཐུབ་ན་དེ་བཟོས་ནས་དེ་ཡར་བཀྱག་རོགས་བྱས་ན་ཨེ་ནི་བུད་མེད་དེ་སྡིངས་ཆ་སླེབས་ཀྱི་རེད་བ། ཡར། དེ་བྱེད་ཀྱི་ཨ་ཡོད་ཟེར་དོགས་པ་ཡོད་ཡང་། ནང་སོག་སླེབས་དུས་ཡང་ཏོག་ཙམ་ཕྲག་དོག་དེ་འདྲ། མི་སྲིད་ད་མི་རེད་བ། ཅི་དེ། བཤད་ཞེ་པོ་བཤད་ཀྱི་རེད་དེ་ཡང་འདྲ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 ་སླེབས་ཡོང་དུས་ཡང་ཁོ་གུང་བཏང་གི་མིན་ཟེར་དེ། དེ་འདྲ་གི་མེད་འགྲོ་བསམ་དེ་དེ་ཚོ་ང་ཚོ་རྩ་ནས་བྱེད་རྒྱུ་མི་འདུག་ལྷག་པར་དུ་བོད་པའི་ག་རེ་ཟེར་དགོས་རེད། ང་ཚོ་བོད་པ་ནང་ཚོགས་ལ་འདི་ཡག་ག་བྱས་ན་འདི་གོང་དུ་བཀུར་ནས་བསྔགས་བརྗོད་བྱས་ནས་ཡར་བཏང་དགོས་རེད་མ་གཏོགས་གི་འདི་ཡང་རེད་དེ་ཡིན་ན་ཡང་ཟེར་མ་ལབ་བྱས་བྱས་རེད་བ། འདི་བྱས་གལ་ཆེན་པོ་མཐོང་སོང་། འདི་ངས་ཅིག་ཞུ་འདོད་བྱུང་སོང་། ད་གཞན་དག་ངས་སྐད་ཆ་ཆེར་ཆེར་མང་པོ་བཤད་མི་དགོས་ཅིག་ད་གལ་ཆེ་ཤོས་གཅིག་འདི་ཆ་རྐྱེན་ནང་བཞིན་དེབ་ལྔ་འདི་འདུག་ད་ཐོན་ཟིན་པ་རེད། ཨ་ནི་དེབ་འདི་གའི་དོས་ཁང་ནང་ལ་བཙོན་ལ་བཅུག་ཡས་མ་རེད། ཀློག་ཡས་ཆེད་དུ་རེད། དེབ་ཀློག་ཡས་དེ། ཀློག་ཡས་ཀྱི་གཤིས་ཀ་དེ་བོད་པའི་སྤྱི་ཚོགས་ནང་ལ་ཁ་ཐུག་ཞུས་ན་ཉུང་ཉུང་རེད་ཤག་ཀློག་ན་ནི་འདི་དེབ་འདི་ཚོ་ཡིན་ན་ཉི་མ་གཉིས་གསུམ་ནང་ཀློག་ཐུབ་པའི་རྐྱང་རྐྱང་ཞིག་རེད། དེ་ང་ཚོ་ཀློག་གི་མི་འདུག་ངས་འདུག་སེ་བལྟས་དུས་དེབ་ཡིན་གཅིག་མིན་གཅིག་ཀློག་དགོས་རེད། དེབ་མ་ཀློག་ན་མཁས་པ་ཆགས་ཡས་ཡོད་མ་རེད། གནས་ཚུལ་ཤེས་ཡས་ཡོད་མ་རེད། ནི་རྗེས་ལུས་འདུག་སེ་ཐེབས་འགྲོ་གི་རེད་བ། སློབ་སྦྱོང་མེད་ན་རྗེས་ལུས་ཐེབས་ཡས་ཡིན་པ་རེད་བ། འོ་དེ་འདྲ་རེད། དེ་བྱེད་དུས་དེབ་འདི་གྱིས་ཡིན་གཅིག་མིན་གཅིག་ཐུགས་སྣང་གནང་ནས་ཀློག་རོགས་བྱེད། ཨ་ནི་དེ་རིང་དང་སང་ཉིན་ཉི་མ་གཉིས་ཀྱི་རིང་ལ་ཨ་ནི་དེབ་དེ་རྗེས་ལ་20%ཆ་རྐྱེན་ཆག་ཡང་གནང་ཡས་དེ་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་འཚང་ཁ་ཤིག་ཤིག་ལ་ཉོ་ག་ཕེབས་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།